སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་བྱེ་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པ་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ང་ཚོ་ཆོས་ཐུན་དེ་ད་ཁ་སང་དུ་ཞུ་ཡག་གི། བསོད་ནམས་མིན་པ་དང་པོར་ལྡོག། བར་དུ་དག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡག་གི། ད་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ད་འདི་གི་ཨེ་ནི་གི་བདེན་འཛིན་བག་ཆགས་དང་བཅས་པ་ད་སྦྱོང་ཡག་གི་ཨེ་ནི་སྡེ་ཚན་གཅིག་བྱས། ད་བདེན་འཛིན་བག་ཆགས་དང་བཅས་པ་སྦྱོང་ཡག་གི་སྡེ་ཚན་དེ་ནང་ལ་ཡ་ཨེ་ནི་ཤེས་རབ་ཀྱི་ཆ་ནས་བར་དུ་དག་ནི་ལྡོག་པར་བྱེད་ཟེར་ཡག་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་ག་ཆགས་བསྡད་ཡོད་རེད། ད་མི་ད་འགྲིག་ད་སྟོང་པ་ཉིད་མ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ཅིག་བོད་ཀྱི་རིགས་པ་མདོར་བསྡུས་བྱས་ནས་གསུང་ཡག་རུ་ཅིག་དང་ཡང་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་ཡག་དེ་འདྲའི་གི་ཕྲན་བུ་ཕྲན་བུ་ཁྱད་པར་དེ་ཡོད་རེད་དེ། ཡིན་ནའི་གང་ལྟར་རང་བཞིན་མེད་པའི་དེ་ཁོ་ན་ཉིད་དེ་གཅིག་པ་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨེ་ནི་སྒྲིབ་པ་བག་ཆགས་དང་བཅས་པ་ག་ཅི་རེད། དྲི་མ་བག་ཆགས་དང་བཅས་པ་སྦྱོང་ཡག་གི་བོད་ཀྱི་ད་ཐབས་ཟེར་ནས་མི་འདུག་དེའི་བོད་ཀྱི་ད་ནུས་པ་རུ་གཙོ་བོ་དེ་ག་རེ་སྟོན་དགོས་རེད་ལབ་པ་ཡིན་ན། བྱང་ཆུབ་སེམས་ཀྱིས་སྟོན་གྱི་ཡོད་རེད། བྱང་ཆུབ་སེམས་དང་ཨེ་ནི་གང་ལྟར་ཅིག་ཕྱིན་དྲུག་གི་ཉམས་ལེན་དེ་ཚོའི་བོད་ཀྱི་རྒྱབ་རྟེན་ཡོད་པ་བྱས་ནས་སྟོང་ཉིད་བསྒོམས་པ་ཡིན་ན་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་བྱས་ནས་ཤེས་རབ་རྐྱང་རྐྱང་མིན་པ་བྱས། སྟོང་ཉིད་ཀྱི་ལྟ་བ་དེ་ལ་ཚོགས་རྒྱ་ཆེ་བའི་རྒྱབ་རྟེན་ཡོད་ཐུབ་པ་ཅིག་གིས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་གི་ཡོད་པ་ཁ་སང་རོབ་ཙམ་ཞུས་པ་དེ་རེད། ད་ཚོགས་རྒྱ་ཆེན་པོ་འདུམ་ཡག་དེ་ལ་ཨེ་ནི་གཙོ་བོ་ཨེ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་སེམས། བྱས་ད་བྱང་ཆུབ་སེམས་ཀྱི་ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ནས་ཁ་སང་ཞུས་པ་ཡིན་པ། སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡག་བྱང་ཆུབ་ཟེར་ཡག་ད་དེ་ཨེ་ནི་སངས་རྒྱས་ཀྱི་ཨེ་ནི་སྐུ་གསུམ་གྱི་ད་བདག་ཉིད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་སྐུ་གསུམ་གྱི་བདག་ཉིད་ཀྱི། ཡང་ན་ངོ་བོ་ཉིད་སྐུ་བསྣན་པའི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཅིག་གསུང་གི་ཡོད་རེད། མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་ད་གསལ་པོ་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཨེ་ནི་སྐུ་བཞིའི་ད་བདག་ཉིད་ཅན་དེ་འདྲས་ཀྱི་ད་སྐུ་མངོན་དུ་གྱུར་ཡག་ལ་དེ་འདྲས་ཀྱི་ད་གོ་འཕང་དེ་མངོན་དུ་གྱུར་པ་ལ་ཡ་དེའི་རྒྱུ་ཚོགས་ཁོ་ར་གཅིག་གི་ད་འབྲས་བུ་དང་རྣམ་པ་རྗེས་སུ་མཐུན་པ་གཅིག་གི་རྒྱུ་ཆ་ཚང་གཅིག་གི་སྟེང་ནས་སྒྲུབ་དགོས་ཡ་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྔགས་ཀྱི་གཞུང་འདི་སླེབས་ཀྱི་ཡོད་རེད། ད་འདི་ནི་སྔགས་ཀྱི་གཞུང་ནང་ལོགས་ལ་དེ་འདྲ་གསུངས་འདུག་བ། གལ་ཏེ་སྟོང་པ་ཐབས་ཡིན་ན། དེ་ཚེ་སངས་རྒྱས་ཉིད་མི་འགྱུར། རྒྱུ་མཚན་འདི་རྒྱུ་ལས་འབྲས་བུ་གཞན་མེད་ཕྱིར། འདི་ཕལ་ཆེར་རྒྱུ་མཚན་ཡོད་འདུག་ག་ཨེ་ནི་སྟོང་པ་ཉིད་སྒོམ་པ་གཅིག་པོ་གིས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཨེ་ནི་སྟོང་པ་ཉིད་སྒོམ་ཡག་དང་དེ་ལ་ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་གཅིག་རྒྱབ་རྟེན་ཡོད་འདུག་པ་དེ་ཙམ་གྱིས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྒྱུ་ལས་འབྲས་བུ་གཞན་མེད་ཕྱིར། ཨེ་ནི་སངས་རྒྱས་ཀྱི་ད་གོ་འཕང་གང་ལྟར་བའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་དབྱིངས་དེ་འདྲ་གཅིག་ལ་ཡང་ད་ སླར་མི་ལྡོག་པའི་ཚུལ་གྱིས་མཉམ་པར་བཞག་ཞེས་པའི་ཆོས་སྐུ་དེ་འདྲ་ཞིག་གི་རྒྱུ་ཚོགས་འདི་ཨ་ནི་སྟོང་ཉིད་བསྒོམས་ནས། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་བསྒོམ་ཡོད་ཟེར་ནས་འདི་ཡོང་གི་ཡོད་རེད། རེད་དེ་ཡིན་ནའི། གཟུགས་སྐུ་དང་ད་དེ་འདྲའི་གི་ལམ་སྒོམ་ཡག་འདི་གི་ཡེ་ཤེས་ཆོས་སྐུ་དང་ཨ་ནི་རྗེས་སུ་མཐུན་པ་ཅིག་འཕགས་པའི་མཉམ་བཞག་གི་བློ་འདི་ཡིན་དེ་གི་ཆོས་སྐུ་དང་རྗེས་སུ་མཐུན་པའི་ལམ་ཅིག་ཡོང་གི་འདུག་གཟུགས་སྐུ་དང་རྗེས་སུ་མཐུན་པ་ཅིག་ཡོང་གི་མི་འདུག་འོ་དེ་གསུང་གི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ས་དེ་སྐུ་བཞིའི་བདག་ཉིད། མདོར་ན་ཆོས་གཟུགས་ཀྱི་སྐུ་གཉིས། རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ཟེར་ཡ་དེ་འདྲའི་གི་ད་སྐུ་གཉིས་ལྡན་ཞིག་ཡིན་པ་ཡིན་དུས་ཙང་ནས། དམ་པ་གཉིས་ལྡན་ཞིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་དེའི་རྒྱུ་ཚོགས་དེ་ཨ་ནི་ཆོས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཚོགས་འཕགས་པའི་མཉམ་བཞག་ཡོད་པ་ནང་བཞིན་ཅིག་གི་གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཞིག་དགོས་ཀྱི་རེད། ཆོས་སྐུ་སྒྲུབ་ཡག་ལ་ཡ་རྒྱུ་ཨ་ནི་ཡང་ཁོ་རང་རྗེས་སུ་མཐུན་པའི་རྒྱུ་ཅིག་དགོས་ཀྱི་ཡོད་པ་དང་། གཟུགས་སྐུ་སྒྲུབ་ཡག་ལ་ཡ་དེ་འདྲ་གི་རྒྱུ་མི་དགོས་པའི་རྒྱུ་མཚན་བཤད་ཐུབ་ཡག་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་འོ་ད་ཨ་ནི་དེའི་གཞུག་གུ་དེ་སྟོན་པ་32མཚན། མངའ་བདག་དཔེ་བྱད་80ལྡན། ཐབས་ནི་སྟོན་པའི་ད་གཟུགས་ཅན་ནོ་ཟེར་ཅིག་ཐབས་དེ་ག་ད་དེ་འདྲ་འདྲ་བའི་ད་འབྲས་བུ་མཚན་དང་དཔེ་བྱད་ཀྱིས་བརྒྱན་ཏེ་ངའི་གཞན་དོན་གཟུགས་སྐུ། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་ཨ་ནི་གཟུགས་སྤྲུལ་སྐུ་བྱས་ནས་དེ་འདྲ་སྒྲུབ་ཡག་གི་རྒྱུ་ཚོགས་དེ་དེ་དང་རྗེས་སུ་མཐུན་པ་ཞིག་རྒྱུ་ཅིག་དགོས་ཀྱི་རེད། མདོར་ན་མཚན་དང་དཔེ་བྱད་ཀྱིས་བརྒྱན་ཏེ་ངའི་གི་ལོངས་སྤྱོད་རྫོགས་པའི་སྐུ་དེ་རྗེས་སུ་མཐུན་པའི་ཨ་ནི་རྒྱུ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ལྷ་སྐུ་སྒོམ་ཡག་དེ་ད་བཤད་ཀྱི་ཡོད་རེད། ལྷ་སྐུ་སྒོམ་ཡག་དེ་ཁ་སང་མ་གཞི་རོབ་ཙམ་ཞུས་པ་ཡིན་པ། ཨ་ནི་ཅིག་ལྷ་སྐུ་སྒོམ་ཡག་གི་ཁོ་རྒྱུ་ཆ་རུ་ག་གེ་མེད་པ་ལྷ་སྐུ་སྒོམ་ནི་ཡོང་ཡ་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་བྱ་རྒྱུད་ཀྱི་སྐབས་ནས་བྱ་རྒྱུད་ལྷ་དྲུག་ཟེར་ནས། ཨ་ནི་གཙོ་བོ་སྟོང་ཉིད་སྒོམ་ནི། སྟོང་ཉིད་སྒོམ། ཨ་ནི་དེའི་སྟོང་པའི་རོལ་པ་ལ་ཡ་ཨ་ནི་སྔགས་ཀྱི་སྒྲ་ཕ་གིར་མོས་ཡ་དང་། དེ་ནས་ནི་ཡི་གེ་སྟོང་པ་ཡི་གེ་སྒྲ་གཟུགས་ལྷ་ཟེར་ནས་གསུངས་པ་ནང་བཞིན་གྱི་བྱ་རྒྱུད་ལྷ་དྲུག་སྒོམ་ཡོང་དུས་དང་པོ་དེ་སྟོང་ཉིད་སྒོམ་དགོས་ཀྱི་འདུག་བ། སྟོང་ཉིད་སྒོམ། དེ་ནས་སྟོང་པའི་ངང་ལས་ཟེར་ཡ་དེ་ས་ཆ་སྟོང་པ་རུ་ཅིག་སྒང་ལ་ཡ་ཨ་ནི་གཞི་ནས་ཅིག་ཁང་པ་བརྩིགས་ཟེར་སོགས་དེ་འདྲ་མ་རེད་ད། སྟོང་པའི་ངང་ལས་ཟེར་ཡ་དེ་ང་རང་ཚོ་ལ་ཡ་ཨ་ནི་ཅིག་ཆོས་ག་འདྲ་ཞིག་སྣང་བ་ཡིན་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་ལ། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཅིག་འཛིན་བསྡད་མཁན་གྱི་ད་དེ་འདྲ་གི་བློ་ཅིག་ཆགས་འདུག་འདུག་བ། ས་ད་དེ་ནི་དེའི་གཉེན་པོ་དེ། བར་དུ་བདག་ནི་བཟློག་པར་བྱ་ཟེར་མཁན་དེ་ག་སྐྱེ་ཀྱང་ད་འདི་ཁོ་ནའི་ཐོག་ནས་འགྲོ་ཡ་མ་གཏོགས་མི་འདུག་ག། དེ་ཡང་ནི་དབུ་མ་400པའི་ནང་ལ་ཡ། སྲིད་པའི་ས་བོན་རྣམ་ཤེས་ཏེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་རོ་ཟེར་ནས་400པའི་ནང་དེ་གསུངས་འདུག་ག། ད་འོ་ན་སྲིད་པའི་ས་བོན་ག་འདྲ་རེད་ཟེར་ལབ་ན། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཉོན་མོངས་ཚང་མའི་རྩ་བ་འདི་གཏི་མུག་གིས་བྱེད་ཀྱི་ཡོད་རེད། ད་གཏི་མུག་ག་འདྲ་ཞིག་རེད། མི་ཤེས་པ་ཙམ་རེད་པས་ལབ་ན། དེའི་གཞུག་གུ་དེ་གཏི་མུག་གི་གཉེན་པོ་དེ་འདི་གསུངས་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། ཟེར་ནས་ད། ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་ཅིག་དེ་མ་གཏོགས་དོན་གྱི་ངོས་ནས་མེད་པ་ཅིག་མཐོང་ཡོང་དུས་དེ་གཏི་མུག་གི་གཉེན་པོ་བྱེད་ཀྱི་ཡོད་རེད་ཟེར་ལབ་དུས་གཏི་མུག་དེ་དེའི་ལྡོག་ཟླ། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་བསྡད་མཁན་གྱི་ད་བློ་ཅིག་ཡིན་པ་དེ་གསལ་པོ་འདུག་ག། སྲིད་པའི་ས་བོན་རྣམ་ཤེས་དེ་ཟེར་ད་དེ་འདྲ་ཅིག་སྒང་ལ་ཡིན་པ་དེ་གསལ་པོ་འདུག་ག། བྱས་ཙང་ཀ། ག་ས། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ། 400པའི་ཚིག་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བས་ཨེ་ནི། སྲིད་པའི་རྩ་བ་གཏི་མུག་གི། ཉོན་མོངས་ཐམས་ཅད་ཀྱི་རྩ་བ་གཏི་མུག་གི་གཉེན་པོ་བྱེད་ཀྱི་རེད། ས་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་ཀྱི་རེད་དེ་གསུངས་འདུག་ག། བྱས་ཙང་ཀ་ད། ཨེ་ནི། རྣམ་མཁྱེན་གྱི་ཨེ་ནི་སྐུ་སྒྲུབ་ཡ། དམ་པ་གཉིས་ལྡན་གྱི་སྐུ་སྒྲུབ་ཡ་དེ་ལ་ཡ། དེ་འདྲའི་གི་སྔོན་ལ་ཉོན་མོངས་ཀྱི་གཉེན་པོ་བྱེད་མཁན་ཅིག་དགོས་ཀྱི་རེད་པ། དེའི་ཐོག་ལ་ཡ་གཟུགས་སྐུའི་རྒྱུ་ཕ་གི་ཆ་ཚང་བ་ཅིག་ད་ཡོང་དགོས་ཡ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སྔགས་ཀྱི་གཞུང་ཚང་མའི་ནང་ལ་སྟོང་པ་ཉིད་དུ་འགྱུར་ཟེར་ཡ་དེ་དང་པོ་དེ་བཤད་ཀྱི་འདུག་ག། སྟོང་ཉིད་བསྒོམ་པ་དང་བྲལ་བ་ཡིན་ན་ལྷ་བསྒོམ་པ་ཙམ་སྲིད་པའི་རྩ་བ་གཏི་མུག་གི་གཉེན་པོ་ལ་ཨ་ནི་འགྲོ་ཐུབ་ཡ་ཡོད་མ་རེད། རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་འབྲས་བུའི་ས་ལ་ཡིན་ནའི་གཟུགས་སྐུ་དང་གཞན་དོན་གཟུགས་སྐུ་དེ་ཆོས་སྐུའི་དབྱིངས་ལས་ཤར་བ་རེད་བ། རེད་དང་ཡེ་ཤེས་ཀྱི་རང་བཞིན་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཆོས་སྐུ་མངོན་དུ་མ་བྱས་ན་གཟུགས་སྐུ་ཤར་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་སྔགས་ཀྱི་ལམ་ཉམས་སུ་ལེན་པའི་ཁ་ཐུག་ལ་ཡང་སྔོན་ལ་ཆོས་སྐུ་སྒྲུབ་ཡག་གི་སྟོང་ཉིད་སྒོམ་ཡག་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ནི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་བསྡད་ཡག་གི་ད་གང་ལྟར་བྱང་ཆུབ་ཆོས་སྐུ་ལ་གཙོ་བོ་བསམ་བློ་བཏང་ནས་སྟོང་ཉིད་སྒོམ་ཡག་དེ་བྱས། རེད་བ། དེ་ནས་གཞན་དོན་གཟུགས་སྐུ་ཟེར་ཡག་འདི་སྒྲུབ་བྱེད་ཨེ་ནི། གཞན་དོན་གཟུགས་སྐུ་འདི་ཆོས་སྐུའི་དབྱིངས་ལས་ཤར་བ་ཡིན་དུས་ད་ལྟ་ང་རང་ཚོའི་མོས་པ་ཡིད་བྱེད་ཀྱི་ཐོག་ནས་མོས་པའི་ཐོག་ནས་མོས་པའི་ཐོག་ནས་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག། དེ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེའི་བློ་ལ་ཡ་ཅིག་ཚོར་བ་ཤུགས་དྲག་པོ་ཡོད་བསྡད་པ་ཅིག་གི་ཐོག་ནས་དེ་འདྲའི་གི་སྟོང་པ་ཉིད་ལ་ངེས་པ་དྲངས་བསྡད་མཁན་གྱི་བློ་དེ་ཉིད་ཨེ་ནི་རྒྱུ་ཆ་བྱས་ནས། དེ་ཉིད་ཨེ་ནི་ཞིང་ལྷ་གི་རྣམ་པ་ལ་ཤར་བསྡད་པ་ཅིག། ས་བོན་དང་ཕྱག་མཚན་ཨེ་ནི་སྐུ་རྫོགས་པ་ལ་སྐྱེ་ཡ་ད་འདུག་བྱས་ནས་འགྲོ་དགོས་འདུག་བ། སྟོང་ཉིད་བསྒོམས་ནས་ཨེ་ནི་སྟོང་ཉིད་རྟོགས་པའི་བློ་ཞིང་ལྷ་གི་རྣམ་པ་ལ་ཤར་བསྡད་པ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་མེད་ན། ལྷ་བསྒོམས་པ་ཙམ་གྱིས་སྲིད་པའི་རྩ་བ་མ་རིག་པ་ལ་གཉེན་པོ་བྱེད་ཡ་མི་འདུག་བ། རྒྱུ་མཚན་ཁོ་རང་མི་འདུག་བ། རེད་ད། ད་དུང་ཨེ་ནི་པའི་ལྷ་བསྐྱེད་ཨེ་ནི་པའི་སྤྲོ་བསྡུ་མང་པོ་བྱས་པ་ཡིན་ན་པའི་རྣམ་རྟོག་འཕེལ་ཡག་གི་རྒྱུ་ཆགས་ཡག་གི་ཉེན་ཁ་འདུག་བ། ད་གང་ལྟར་སྟོང་ཉིད་ལ་རྩེ་གཅིག་ཏུ་ག་ཚོད་བོད་ཀྱི་མཉམ་པར་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ད་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ཨེ་ནི་ལྷར་ཤར་བ་ཅིག་གིས། དེ་ཡང་ཨེ་ནི་རང་གཅིག་པོ་མ་རེད། སྣོད་བཅུད་ཡོངས་རྫོགས་ལ་ཨེ་ནི་དག་པའི་སྣང་བ་ལ་ཡ་འདུག་སེ་བསྒོམས་ནས་འགྲོ་ཡ་ཅིག་གིས་ད་འདུག་སེ་འགྲོ་གི་ཡོད་རེད། སྤྱིར་ཨེ་ནི་གསང་སྔགས་ཀྱི་ཆོས་དེ་ཨེ་ནི་སངས་རྒྱས་པའི་ཆོས་རྣམ་དག་མ་རེད་ཟེར་ནས་སྔ་མོ་ནས་ཨེ་ནི་རྒྱ་གར་ལ་ད་ཡོད་དེ་ཡོད་རེད། རྩ་བ་ཨེ་ནི་དེ་བྱང་ཆུབ་སེམས་དཔའི་ད་སྡེ་སྣོད་ཤེར་ཕྱིན་གྱི་མདོ་ལ་སོགས་པ་དེ་ཚོའི་གྲས་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུང་མཁན་སྔ་མོ་བཅོམ་ལྡན་འདས་ད་ཕལ་ཆེར་མྱ་ངན་ལས་འདས་ཟིན་པའི་འོག་ལ་ཡ་ད། དཔེར་ན་བྱེ་བྲག་སྨྲ་བའི་སྡེ་པའི་ནང་ལ་ཡིན་ནི་སྡེ་པ་18་ཟེར་འདྲ་ཡིན་ནི་ཅིག་ཕར་འདྲ་མི་འདྲ་མང་པོ་ཅིག་ཏུ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་འོ་དེ་ནང་བཞིན་བྱས་ནི་ག་འདྲ་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དེ་ཕྱིས་སུ་ཨེ་ནི་ཡ་རྒྱ་གར་མཁས་པ་ཚོས་བཟོས་པ་རེད་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཅིག་ཡོད་རེད། དེ་ཡོད་པའི་རྟགས་དེ། ཕལ་ཆེར་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་བསྒྲུབས་ཡོད་རེད། ད་ག་ནང་བཞིན་གྱི་མདོ་སྡེ་རྒྱན་གྱི་ལེའུ་དང་པོའི་ནང་ལ་ཐེག་ཆེན་བཀའ་སྒྲུབ་ཟེར་ཅིག་ཡོད་རེད། ཨེ་ནི་དེའི་ནང་ལ་ད་སྤྱོད་འཇུག་ནང་ལ་ཐེག་ཆེན་བཀའ་སྒྲུབ་འདུག་ག། ཨེ་ནི། དེ་དབུ་མ་སྙིང་པོའི་ནང་ཡིན་པ་ཡོད། ཨོ། བྱས་ནས་ཨེ་ནི་དེ་ཚོ་ནང་ལས་ཐེག་པ་ཆེན་པོ་བཀར་སྒྲུབ་ཡ་དེ་མང་པོ་ཡོད་རེད། དེ་ག་རེ་རྟགས་བསྟན་དགོས་ལབ་ན། ནང་པ་ནང་ཚང་གི་ནང་ལ་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་དེ་དུས་ནས་ད་ཡོད་པ་རེད། ད་ཐེག་ཆེན་བཀའ་སྒྲུབ་ཚོས་དཔེར་ན་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཨེ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཕྱིན་དྲུག་གི་ཉམས་ལེན་དེ་བཤད་ཀྱི་འདུག་ཨེ་འདི་ནོར་འཁྲུལ་ག་རེ་འདུག་ག་ཟེར་ནས་འདི་འདྲའི་དྲི་བ་འདུག་ག། དངོས་གནས་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན། ང་རང་ཚོའི་ཨེ་ནི་པཱ་ལིའི་གཞུང་དང་ཐེག་པ་ཆེ་ཆུང་ཚང་མའི་ནང་ལ་ཨེ་ནི་བདེན་བཞི་མི་རྟག་སོགས་16་དེ་གསུང་གི་ཡོད་རེད། ཨེ་ནི་དེ་དང་འབྲེལ་ནས་བྱང་ཕྱོགས་སོ་བདུན་གསུང་གི་ཡོད་རེད། རྟེན་འབྲེལ་ཡན་ལག་12་གསུང་གི་ཡོད་རེད། བྱས་ཙང་ཀ་ད་དེ་འདྲའི་གི་ཨེ་ནི་གང་ལྟར་ཅིག་བདེན་བཞི་གསུངས་བཞག་པ་འདི་ སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཡ་ཙམ་མ་ཡིན་པ། ད་འདི་བདེན་བཞི་ཟེར་ཡ་ཅིག་འདུག་ག་འདི་ཤེས་བྱ་ལ་ཡོད་བསྡད་པ་ཅིག་དང་། འགོག་བདེན་ལམ་བདེན་ཟེར་ཡ་འདི་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་ཡ་ཅིག་འགྲུབ་ཡ་ཅིག་འདུག་ག་ད་འདི་རིགས་པས་གྲུབ་ནས་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ཙམ་གྱིས་ཁ་སང་ད་ཁ་སང་ཞུས་པ་ནང་བཞིན་རེད། ཁས་ལེན་གྱི་ཡོད་མ་རེད། བྱས་ཙང་ཀ་གཙོ་བོ་རིགས་པའི་རྗེས་སུ་འབྲངས་ནས། རིགས་པས་དཔྱད་པ་བྱས་ནས་བྱེད་དགོས་དུས་ཙང་ནས། བདེན་བཞི་མི་རྟག་སོགས་16། ཐེག་པ་ཆེ་ཆུང་ཚང་མ་ལོག་གི་ད་བྱང་ཆུབ་སེམས་དཔའི་སྡེ་སྣོད་དང་། ཨ་ནི་དེ་ནི་ག་སོགས་ཉན་ཐོས་ཀྱི་སྡེ་སྣོད་ཚང་མའི་ནང་ལ་གསུངས་ཡོད་རེད། ད་དེ་གི་གོ་བ་དཔེ་ཞིབ་ཚགས་པོའི་ཐོག་ལ་ཕར། ལྷག་པར་ཨ་ནི་འགོག་བདེན་དང་ལམ་བདེན་ཞིབ་ཚགས་པོའི་ཐོག་ལ་ཡ་ཨ་ནི་འགྲེལ་བཤད་རྒྱག་དགོས་བྱུང་ན། གང་ལྟར་ཨ་ནི་ལེགས་སྦྱར་གྱི་གཞུང་འདི་ཉིད་འདི་ད་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་ཐེག་ཆེན་བཀའ་སྒྲུབ་ཀྱི་རྒྱུ་མཚན་གཙོ་བོ་དེའི་ཐོག་ནས་འགྲོ་རྒྱུ་རེད་ཤག་རེད་བ། འོ་དེ་འདྲ་ཅིག་རེད། འོ་ན་ཡོངས་གྲགས་མི་འདུག་ག་ཟེར་ལབ་ན། ཨ་ནི་ཡོངས་གྲགས་ད་བཀའ་བསྡུ་སྡེ་སྣོད་གསུམ་གྱི་བཀའ་བསྡུ་དེ་ཚོའི་གྲས་ཀྱི་ད་ནང་ལོགས་ལ་ཡ་ཨ་ནི་མེད་དེ་བས་སོ་རུ་ཆེ། བྱས་ད་དེ་ཚོའི་གྲས་དེ་ཁྱད་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ད་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་ག་ཟེར་དགོས་རེད། བོད་སྐད་ཡོངས་གྲགས་བྱས་ནས་གསུང་ཡག་ཅིག་ཡང་དེ་གདུལ་བྱ་ཧྲག་བསྡུས་ཧྲག་བསྡུས་བྱས་ནས་ནི་གསུང་ཡག་ཅིག་དེ་འདྲས་ཀྱི་ཁྱད་པར་འདུག་ག་དཔེ་རུ་ཆ་བཞག་ན། དཔེར་ན་མདོ་སྡེ་དགོངས་འགྲེལ་གསུང་སའི་ཡུལ་དེ་ཨེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་སྒྲ་ཇི་བཞིན་པ་ཁས་བླངས་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་མདོ་སྡེ་དགོངས་འགྲེལ་གསུངས་པ་རེད། དེ་དང་དེ་འདྲ་གི་རེད། ད་ཨེ་ནི་ཅིག་ག་ད་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་གཞུང་ལ་ཡ་ག་ད་ལྟ་གྲུབ་མི་འདྲ་བ་མི་འདྲ་བ་ཡོད་པ་དེ་ཡིན་དེ་རྩ་བ་ཁུངས་གཏུགས་ས་སངས་རྒྱས་ཀྱི་བཀའ་རེ་རེ་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་ད་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་བཀའ་གནང་བཞག་པ་ཅིག་ཡོད་དེ་ངེས་ཅིག་ས་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་བཀའ་རེད་ཟེར་ལབ་པ་ཙམ་གྱིས་འདང་གི་ཡོད་མ་རེད། ད་སངས་རྒྱས་ཀྱི་བཀའ་ཡིན་པ་གཅིག་ལ་རིགས་པས་གནོད་པ་ཡོད་མེད་བསམ་བློ་བཏང་ནས། རིགས་པའི་སྒྲུབ་བྱེད་ཡོད་པ། རིགས་པའི་རྒྱབ་རྟེན་ཡོད་དེ་ངེས། རིགས་པས་གནོད་པ་མེད་བསྡད་པ་ཅིག་ཡོད་ན་ད་དེ་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་ཅིག་དེ་ཚོ་གནད་འགག་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ག་ས་འདི་ཤོད་དེ་འོ་དེ་ཚེ་དེ་དུས་ནི་ལེགས་སྦྱར་གྱི་ཆོས་བརྒྱུད་ནམ་རྒྱུན་ཐེག་པ་ཆེན་པོ་བཤད་བསྡད་ཡག་གི་ཨེ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་པ་རེད། བྱེ་བྲག་ཏུ་གསང་སྔགས་ཀྱི་ཆོས་དེ་ཨེ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཡང་གསུང་མཁན་ཡོད་རེད། རེད་བ། རྒྱ་གར་མཁས་པ་དེ་འདྲས་ཀྱི་ཁ་ཤས་ཡོང་ཡོད་ད། ད་གསང་སྔགས་ཐེག་པ་ཆེན་པོ་སངས་རྒྱས་གང་ལྟར་གསང་སྔགས་དེ་སངས་རྒྱས་ཀྱི་བཀའ་མ་རེད་གསུང་མཁན་དེ་འདྲས་ཡོང་གི་ཡོད་རེད། ད་གསང་སྔགས་ཀྱི་རྒྱུད་སྡེའི་ནང་ལ་ཡང་ད་ཅིག་མུ་སྟེགས་པའི་གསང་སྔགས་དང་འདྲ་པོ་འདྲ་པོ་ཡོད་པ་དེ་འདྲས་མང་པོ་འདུག་ག་ལྷ་སྒོམ་ཡག་སྔགས་བགྲང་ཡག་ཞི་སོགས་ཀྱི་ལས་སྒྲུབ་ཡག་དཔེར་ན་སྦྱིན་སྲེག་ཕུལ་ཡག་སོགས་རོ། ཨེ་ནི་འཁྲུལ་འཁོར་གྱི་ཆོ་ག་མང་པོ་ཅིག་མུ་སྟེགས་པའི་སྔགས་ནང་ལ་འདུག་ག་བྱས་ཙང་ཀ་ད་དེ་ཚོའི་གྲས་དེ་དབྱེ་འབྱེད་བཏང་ཡག་དེ་ངས་ཁུ་ནུ་བླ་མ་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུ་མྱོང་། མུ་སྟེགས་པའི་སྔགས་ཀྱི་གཞུང་མང་པོ་ཡོད་རེད། ཨེ་ནི་སངས་རྒྱས་པའི་ཨེ་ནི་སྔགས་ཀྱི་གཞུང་ཡོད་རེད། ད་དེ་དབྱེ་འབྱེད་གཏོང་ཡག་གཙོ་བོ་རུ་དེ་ག་འདྲ་བཏང་དགོས་རེད་བཀའ་མོལ་བྱུང་། བྱས་ཙང་ཀ་གཞུང་གང་ཞིག་ཅིག་ལྷ་ཡི་རྣལ་འབྱོར་དང་རྩ་རླུང་ཐིག་ལེའི་རྣམ་གཞག་དང་ཨེ་ནི་ཞི་སོགས་ཀྱི་ལས་སྒྲུབ་ཡག་བྱས་ནས་ཡོད་བསྡད་པའི་གཞུང་དེ་ཨེ་ནི་རྩ་བ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡོང་གི་འདུག་ན་ནང་པའི་གསང་སྔགས་རེད། སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་བྱས་ནས་ཨེ་ནི་བདག་ཏུ་ལྟ་བ་ད་དེ་གཞི་བཞག་བྱས་ནས་ཡོང་བསྡད་པ་དེ་ཚོའི་གྲས་ཨེ་ནི་མུ་སྟེགས་པའི་ཨེ་ནི་གསང་སྔགས་ཀྱི་གཞུང་རེད། ཨོ་ཅེ་དེ་འདྲ་གསུངས་ཡོད། བྱས་ཙང་དེ་འདྲ་ཡིན་དུས་སྤྱིར་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྒོམ་ཡག་དང་ཐ་ན་ཕལ་ཆེར་ཨེ་ནི་གཏུམ་མོ་སྒོམ་ཡག་ཨ་ནི་ཧི་མ་ལ་ཡའི་གངས་རིའི་མཚམས་དུ་བ་དེ་ཁ་སོགས་པའི་ལོ་དང་ལོ་སྦྲེལ་ནས་སྒོམ་རྒྱབ་བསྡད་མཁན་གྱི་མུ་སྟེགས་པ་བྲམ་ཟེ་དེ་འདྲ་འདུག་ག་བེད་གཅེར་བུ་བྱས་བྱས། གོས་ག་གེ་མེད་པ་བྱས་བྱས་འདུག་བསྡད་ཀྱི་འདུག་བ། བྱས་ཙང་ཁོ་བའི་གངས་ཀྱི་དབྱར་མཚམས་ལ་ཡར་འདུག་བའི་གཅེར་བུ་བྱས་ནས་འདུག་བསྡད་བསྡད་ཡ་དེ་གཏུམ་མོའི་ཉམས་ལེན་ དངོས་གནས་དེ་རྟགས་ཐོན་པ་ཞིག་ཡོད་པ་དེ་གསལ་པོ་ཞིག་རེད། བྱས་ཙང་སྔས་མ་དེ་བ་འདི་ཀུམ་བྷ་མེ་ལ་དེ་འདྲ་ཚོགས་པའི་ཁ་ཐུག་ལ་ཡ་དེ་འདྲ་མུ་སྟེགས་པ་དེ་འདྲའི་ངས་དེ་ཐུག་ཡག་ཐུག་མྱོང་། ང་ལྷོད་ལྷོད་བྱས་བསྡད་ནས་སྐད་ཆ་བྱུང་མ་སོང་། ད་འདི་ཅི་ག་ལ་དེ་འདྲའི་གི་ད་ངས་ཡ་ད་ངོ་ཤེས་པའི་མུ་སྟེགས་པ་དེ་འདྲ་ལ་སྐད་ཆ་བྱུང་། ད་དེ་འདྲའི་གི་སྒོམ་ཆེན་པ་དེ་འདྲའི་ང་ཐུག་ཡག་འདོད་པ་ཞིག་ཡོད། བྱས་ཙང་ཀ་ད་བ་ག་ད་གཏུམ་མོའི་ཉམས་ལེན་མུ་སྟེགས་པའི་གཞུང་ནང་ལ་ཡོད་པ་དང་ནང་པའི་གཞུང་ལ་ཡོད་པའི་གཏུམ་མོའི་ཉམས་ལེན་ཕལ་ཆེར་གཅིག་པ་རེད་ཤག་དེ་ནས་ནི་ཕལ་ཆེར་འཕོ་བའི་ཉམས་ལེན་ཕལ་ཆེར་འདྲ་པོ་འདྲ་པོ་ཡོད་པའི་བཟོ་ཞིག་འདུག་གྲོང་འཇུག་གི་ཉམས་ལེན་ཕལ་ཆེར་འདྲ་པོ་ཡོང་གི་ཡོད་པའི་བཟོ་ཞིག་འདུག་ལོ་རྒྱུས་ཅིག་ད་དེ་ཁ་སང་ད་ཅིག་ཡོད། ད་རྒྱ་གར་གྲོང་ཁྱེར་ཅིག་ད་མིང་དྲན་མི་འདུག་བྱས་ནས་འོ་ད་དེ་དེ་དུས་ང་མུ་སྟེགས་པའི་སྒོམ་ཆེན་ཞིག་ཐུག་སོང་། ང་གཉིས་སྐད་ཆ་བྱུང་། སྐད་ཆ་བྱུང་ཡང་ནི་ཕལ་ཆེར་འཕོ་བ་དང་གྲོང་འཇུག་དེ་ཚོ་འདྲ་ཡོད་པའི་བཟོ་ཞིག་འདུག་བྱས་ཙང་འོ་དེ་འདྲ་ཡིན་དུས་གསང་སྔགས་ཀྱི་ད་ཉམས་ལེན་གྱི་ནང་ལ་ག་ད་མུ་སྟེགས་པ་དང་ཐུན་མོང་བ་ཡིན་བསྡད་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ད་ཁོ་ཞིབ་ཚགས་པོའི་ཐོག་ལ་འདུག་ཞིབ་འཇུག་བྱས་ནས་དེ་ནི་ནང་པའི་གསང་སྔགས་རེད་ཤག་དེ་ནི་བདག་ཏུ་ལྟ་བ་འདོད་མཁན་གྱི་བདག་ཏུ་ལྟ་བ་དང་འབྲེལ་བསྡད་མཁན་གྱི་གསང་སྔགས་རེད་ཤག་བྱས་ནས་འདུག་ཞིབ་ཚགས་པོའི་ཐོག་ལ་དབྱེ་འབྱེད་བཏང་ཡ་ཅིག་མ་གཏོགས། དེ་ལྷ་སྒོམ་ཡག་དང་ཅིག་སྔགས་བགྲང་ཡག་ཡོད་པ་དེ་དེ་འདྲ་ཅིག་གི་ཐོག་ནས་ད་དེ་ཨེ་ནི་ནང་པའི་རེད་ཟེར་ཡ་བཟོ་འདྲ། དེ་མེད་པ་དེ་འདྲ་ཅིག་མུ་སྟེགས་པའི་རེད་ཟེར་ཡ་དེ་བཤད་ཐུབ་ཁྱོན་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གསང་སྔགས་ཨ་ནི་སྤྱིར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད། ཡང་སྒོས་གསང་སྔགས་ཨ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་སྔ་མོ་ནས་ད་དེ་ཡོང་གི་ཡོད་རེད། ད་ཨ་ནི་བོད་གངས་ཅན་གྱི་རྒྱ་གར་ལ་ཆ་བཞག་ནས་ང་ཚོ་ཡོངས་གྲགས་ཁོ་ར་གྲུབ་ཆེན་80་ཟེར་དེ་འདྲ་ཡོད་རེད། དཔེར་ན་ཀླུ་སྒྲུབ་ཡང་གྲུབ་ཆེན་80འི་ཁུངས་རེད། ཀླུ་སྒྲུབ་རང་གི་གསུང་ལ་ཡ་ཨ་ནི་གསང་བ་འདུས་པའི་བསྐྱེད་རིམ་གྱི་རྣམ་གཞག་སྟོན་པའི་ཨ་ནི་གཞུང་མདོར་བྱས། དེ་གསང་འདུས་རྩ་རྒྱུད་དུ་མར་འགྲེལ་ནས་གསུངས་བཞག་པའི་ཨ་ནི་མདོ་བསྲེ། ཨ་ནི་གལ་ཆེ་ཤོས་དེ་གསང་བ་འདུས་པའི་རིམ་ལྔའི་རྫོགས་རིམ་གྱི་ཉམས་ལེན་གྱི་སྐོར་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་རང་གིས་ཨ་ནི་རིམ་ལྔ་མཛད་ནས་འདུག་ག་དེའི་དེ་ཀླུ་སྒྲུབ་ཀྱི་ཡིན་པ་དེ་ཨ་ནི་འདི་ག་ས་ཨཱརྱ་དེ་བ་ལ་སོགས་པ་དེའི་དེ་གི་ཀླུ་སྒྲུབ་ཀྱི་ཡིན་པ་ངོས་འཛིན་གནང་ཡོད་རེད། ངོས་ལེན་གནང་ཡོད། ངོས་འཛིན་གནང་ཡོད་རེད། བྱས་ནས་རིམ་ལྔའི་འགྲེལ་པ། རིམ་ལྔའི་ཨ་ནི་ད་ག་དོན་འགྲེལ་ཨ་ནི་ཨཱརྱ་དེ་བས་འདི་བཅུད་བསྡུས་མཛད་ཡོད་རེད། དེ་ནས་ད་སྔགས་ཀྱི་གསང་བ་འདུས་པའི་རྩ་རྒྱུད་ཀྱི་ཨ་ནི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་འགྲེལ་པ་སྒྲོན་གསལ་མཛད་ཡོད་རེད། དེ་དང་དེ་འདྲ་མང་པོ་འདུག་ག་བྱས་ཙང་ཀ་ནཱ་ལེནྡྲའི་མཁས་པ་རྩོད་མེད་ཡོངས་གྲགས་བརྩིས་ཏེ་དེ་འདྲའི་མང་པོ་ཅིག་གིས་སྔགས་ཀྱི་གཞུང་མཛད་འདུག་ག་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་སྔགས་ཀྱི་གཞུང་ཡོད་པ་དེ་ད་འདིས་ཤེས་ཀྱི་འདུག་ག་ཨེ་ནི་བརྗོད་བྱ་ལ་འདུག་བསམ་བློ་བཏང་པ་ཡིན་ན་ད་གིན་བཤད་མ་ཐག་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་རྩལ་འདོན་བྱས་ནས་ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ་ཡག་ཅིག་ཚང་མས་གསུང་གི་འདུག་ས་དེ་འདྲ་ཡིན་དུས་ད་ཨེ་ནི་གང་ལྟར་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་འདི་གི་སྔགས་ཀྱི་གཞུང་མཛད་བཞིན་པ་ད་དེ་རྩོད་མེད་ཡོངས་གྲགས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་ཀྱི་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་སངས་རྒྱས་ཀྱི་བསྟན་པ་ཨེ་ནི་མཁན་ཆེན་ཞི་བ་འཚོའི་གསུང་ནང་ལ་སྔགས་ཀྱི་ཆོ་ག་དེ་འདྲ་ཡོད་ཡིན་ན་མེད་ན་ཤེས་མ་སོང་། དོ་སྣང་གི་བྱུང་ཡས་དེ་འདྲ། དོ་སྣང་བྱུང་ཡས། མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ། ག་འོ་བྱས་ནས་ད་ག་ད་ག་ཡིན་ན་མེད་ནས་ཨེ་ནི་བསྟན་པ་སྔ་དར་གྱི་ཁ་ཐུག་གི་ལོ་ཙཱ་བ་དེ་འདྲས་རྒྱ་གར་ལ་ཕེབས། ཨེ་ནི་བོད་ལ་ཡ་ཨེ་ནི་གཞི་ནས་ཅིག་ཕ་ད་གསང་སྔགས་ཀྱི་ཆོས་དེ་ཚོ་རིམ་པས་འདུག་ད་དར་རེད། ཨེ་ནི་ལྷག་དོན་ཨེ་ནི་བསྟན་པ་ཕྱི་དར་གྱི་ཁ་ཐུག་ལ་ཨེ་ནི་གཙོ་བོ་གཅིག་ཨེ་ནི་མར་པ་རྒྱ་གར་ལ་ཡ་ཚར་མང་པོ་ཕེབས། ཨེ་ནི་གྲུབ་ཆེན་མི་ཏྲི་པ་ལ་སོགས་པ་དེ་ཚོ་མང་པོ་མཇལ། ཨེ་ནི་གཙོ་བོ་པཎ་ཆེན་ནཱ་རོ་པ་མཇལ་ནས་དེ་ནས་མར་བརྒྱུད་དེ་ངེད་ཀྱི་ ད་མར་མི་དྭགས་གསུམ་ཟེར་ད་བཀའ་བརྒྱུད་ཀྱི་དེ་ཡི་དེ་ཨ་ནི་གང་ལྟར་ཅིག་མདོ་སྔགས་ཟུང་འབྲེལ་གྱི་ཉམས་བཞེས་གནང་མཁན་ད་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་དཔེ་ཆ་ནང་ད་ག་ནང་བཞིན་གྱི་ཨ་ནི་འབུལ་བ་པ་ས་སྐྱའི་ལམ་འབྲས་ཀྱི་བརྒྱུད་པ་དེ་འབུལ་བ་པ། བྱས་ཙང་ནཱ་རོ་པ་དང་འབུལ་བ་པ་གཉིས་ཆར་ལོ་ཐོག་མར་ནཱ་ལེནྡྲའི་མཁས་པ་ཆགས་བསྡད་ཡོད་རེད། ནཱ་རོ་པ་ཡང་ནཱ་ལེནྡྲའི་བྱང་སྒོ་སྲུང་མཁན་ཡིན་པ་ཡོད། མཁས་པ་ཆེན་པོ་བྱས་བྱས། དེ་ནས་རིམ་པས་ཀྱིས་ཨེ་ནི་གང་ལྟར་ཨེ་ནི་རིག་པ་བརྟུལ་ཞུགས་ཀྱི་ད་སྤྱོད་པ་ལ་གཤེགས་ནས་ཨེ་ནི་གང་ལྟར་གསང་སྔགས་ཀྱི་ལམ་མཐོན་པོ་ཉམས་ལེན་བྱེད་ཡ། ད་གང་ལྟར་རྩ་དབུ་མ་ལ་ཨ་ནི་རླུང་སེམས་ཚུར་བསྡུས་ནས་ཨེ་ནི་རགས་པ་གློ་བུར་བའི་རླུང་སེམས་ཕར་བཙན་ཐབས་སུ་བཅད་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ནས་དེ་ཡིས་ད་སྟོང་ཉིད་སྒོམ་ཡ་ཅིག་ཨེ་ནི་དེའི་ཐོག་ནས་ཨ་ནི་གཙོ་བོ་གསང་བ་འདུས་པའི་སྐབས་ནས་གསུངས་པ་ནང་བཞིན་རེད། ཤིན་ཏུ་ཕྲ་བའི་སེམས་འདི་བཞོན་པའི་རླུང་ཤིན་ཏུ་ཕྲ་བ་ཞིག་འདུག་ག་བྱས་ཙང་འོ་ད་དེ་ང་ཚོ་སངས་རྒྱས་ཀྱི་སའི་སྐུ་གསུམ་སྒྲུབ་ཡག་གི་རྩ་བ་རུ་དེ་ཤིན་ཏུ་ཕྲ་བའི་རླུང་སེམས་འདིའི་སྟེང་ནས་ཡོང་གི་ཡོད་རེད། ད་ཤིན་ཏུ་ཕྲ་བའི་རླུང་སེམས་འདི་གིས་སེམས་འདི་ཡེ་ཤེས་ཆོས་སྐུར་འགྲོ་ཡག་དེ་བྱས། ད་ཨ་ནི་དེའི་དེ་དང་མཉམ་དུ་ལ་འགྲོ་སྡོད་མཁན་གྱི་རླུང་ཤིན་ཏུ་ཕྲ་བའི་ཨ་ནི་སེམས་དང་ལྡོག་པ་ཐ་དད་མ་གཏོགས་ངོ་བོ་གཅིག་ཏུ་ཡོད་སྡོད་མཁན་གྱི་རླུང་འདི་སངས་རྒྱས་ཀྱི་གསུང་དང་སངས་རྒྱས་ཀྱི་སྐུ་སྒྲུབ་ཡག་ཅིག་ཆགས་ཀྱི་འདུག་ག་ད་སྐུ་སྒྲུབ་ཡག་ག་འདྲ་ཞིག་དགོས་ལབ་པ་ཡིན་ན། ད་དེ་གསང་བ་འདུས་པའི་སྐབས་ནས་གསལ་ཤོས་ཡོད་རེད། གསང་བ་འདུས་པའི་སྐབས་ནས་ཨ་ནི་སྒྱུ་ལུས་ཟེར་ད་སྒྲུབ་ཡག་དེ་བཤད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ཨ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་རླུང་འདི་གིས་ཨ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་སངས་རྒྱས་ཀྱི་གསུང་སྒྲུབ་ཡག་འདུག་སེ་བྱས་ནས་གང་ལྟར་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་སྟེང་ནས་སྐུ་གསུམ་སྒྲུབ་ཡག་གི་ནུས་པ་མཐར་ཐུག་འདི་སྒང་ལ་ཡོད་ཡོད་པ་རེད། འདི་གསར་དུ་གྲུབ་པ་མ་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་ད་གསང་བ་འདུས་པའི་དབང་ཆོག་ནང་ལ་ཡང་གསུངས་པ་ནང་བཞིན་རེད། ཨ་ནི་གང་ཟག་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། བྱང་ཆུབ་ཀྱི་གོ་འཕང་ཟེར་དེ་སུ་ཞིག་གིས་ང་ཚོ་སྦྱིན་ཡ་ཡོད་མ་རེད། སུ་ཡིས་ཀྱང་ནི་བཟུང་མ་ཡིན། བྱང་ཆུབ་སྒྲུབ་ཡག་གི་རྒྱུ་དེ་ང་རང་ཚོ་ལ་རང་ཆས་སུ་ཡོད་པ་རེད་མ་གཏོགས་གཞན་གཅིག་གིས་བཟུང་བྱས་བསྡད་ཡོད་མ་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། ཨ་ནི་རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། རང་གི་ཆོས་ཤིན་ཏུ་ཕྲ་བའི་རླུང་སེམས་ཐོག་མ་དང་ཐ་མ་མེད་མཁན་ཅིག་ཡོད་ཡོད་པ་ཅིག་རེད་པ། ད་ཡོད་ཡོད་པ་དེ་ཨ་ནི་གང་ལྟར་ཨ་ནི་པའི་རྣལ་འབྱོར་གྱི་སྟོབས་ཀྱིས་དེ་མངོན་དུ་གྱུར་ནས་མངོན་དུ་གྱུར་པའི་སྒོ་ནས་དེའི་ལམ་དུ་བྱེད་ཡ་ཅིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་རེད། རང་ཆོས་ཡོངས་སུ་ཤེས་པ་ལས། ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ག་སོགས་རེད། ནུས་པ་རུ་ཡོངས་སུ་རྫོགས་པ་ཅིག་གི་ད་ཉམས་སུ་བླངས་ནས། ཤིན་ཏུ་ཕྲ་བའི་རླུང་སེམས་གཅིག་པུ་ལྷག་བསྡད་ཡ་ཅིག་ད་དེ་གཅིག་དེ་ཨ་ནི་རླུང་དེ་སྒྱུ་ལུས་བྱས། ཨ་ནི་སེམས་དེ་ཨ་ནི་འོད་གསལ་བྱས། དེ་འདྲའི་གི་ཨ་ནི་སྒྱུ་ལུས་ཟུང་དུ་འཇུག་པའི་ཟུང་འཇུག་གི་སྐུ་སྒྲུབ། སློབ་པའི་ཟུང་འཇུག་སྐུ་སྒྲུབ། དེའི་རྒྱུན་དེ་མི་སློབ་པའི་ཟུང་འཇུག་གི་སྐུ་ལ་ཡར་འགྲོ་བསྡད་ཡ་ཅིག་གི། ད་དེ་ཡི་དེ་ང་རང་ཚོ་ལ་རང་ཆས་སུ་ཡོད་དེ་ངས་ཤིན་ཏུ་ཕྲ་བའི་རླུང་སེམས་དེའི་སྒང་ནས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། དེ་གསུངས་འདུག་བ། ད་དེ་ཡི་དེ་ཅིག་མ་པང་བསྒྲིགས་ནས་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ནམ་སང་བློ་ལ་མ་ཆུག་ནས་རྒྱུ་མཚན་འདུག་ཡག་པོ་བསམ་བློ་བཏང་པ་ཡིན་ན་དེ་མ་རེད་ཟེར་ཡ་མི་འདུག་ག་ཟེར་ཡ་བཟོ་ཅིག་ག་ལ་ལེགས་རེད་ག་ཟེར་ནས་ཟེར། དེ་འདྲ་ཡིན་དུས་ཨ་ནི་ད་འོ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེའི་ནང་ཚན་ནས་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཟེར་ཡ་གི་རྒྱུད་སྡེ་གསུམ་པོ་དེ། ཨ་ནི་སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་ཡག་གི་ཐོག་མའི་འདི་རེད། ག་སོགས་རེད་པའི་འབབ་སྟེགས་ཟེར་ནས་མི་འདུག་ཐོག་མའི་གྲ་སྒྲིག་བྱེད་ཡག་བཟོ་ཅིག་རེད། ཟེར་ད་ལྟ་སྔགས་ཀྱི་གཞུང་ཡོངས་རྫོགས་ལོག་གི་ཨ་ནི་ལྷ་སྐུ་བསྐྱེད་ཡག་དེ་བཤད་ཀྱི་འདུག་ག་ད་དེ་ཡི་གེ་གཟུགས་སྐུའི་ཉེར་ལེན་གྱི་བྱེད་མཁན་གྱི་དག་པའི་སྒྱུ་མའི་ལུས་དེ་ཡོང་ཡག་དེ་མ་དག་པའི་སྒྱུ་མའི་ལུས་དེ་འདྲ་ཅིག་ད་ཡོང་ཡག་དེ་ད་ལྟ་ནས་ཡིད་ངོ་ལ་ཡ་ཨ་ནི་ལྷ་ཡི་སྐུ་བསྒོམས་ནས། ཐ་མལ་པའི་སྣང་ཞེན་དེ་བསལ། ཨ་ནི་ལྷ་ཡི་སྣང་ཞེན་སྐྱེ་བའི་སྒོ་ནས་ད་འགྲོ་དགོས་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་འདྲ་ཞུ་ཡ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ག་འདྲའི་ཞིག་ཡིན་པ་འདི་ག་རོ་ཅིག་བསམ་བློ་བཏང་མགོ་ཚོས་པ་ཡིན་ན། དང་། ཨེ་ནི། དེ་མ་རེད་ཟེར་ཡ་མེད་བསྡད་པ་ཞིག་གསལ་པོ་ཞེ་དྲག་རེད། ད་དེ་ལྟ་བུའི་གསང་སྔགས་ཀྱི་ཆོས་ཉམས་སུ་ལེན་པ་ལ་ཁ་སང་ཞུ་ཡག་གི་གསང་སྔགས་དེ་ཨེ་ནི་གང་ཟག་སྒོས་བཙན་བྱས་ནས་གསུངས་བཞག་པ་ཆགས་བསྡད་ཡོད་རེད། དེའི་རྨང་གཞི་དེ་བསྟན་པ་སྤྱི་བཙན་གསུངས་བཞག་པ་དེ་དགོས་ཀྱི་འདུག་བ། ད་བཤད་མ་ཐག་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་མེད་ན། ལྷ་སྐུ་སྒོམ་པ་དེ་ཨེ་ནི་མུ་སྟེགས་པའི་ལྷ་སྒོམ་པ་འདྲ་ཅིག་ཆགས་ན་ཕན་ཐོགས་ཀྱི་མི་འདུག་བ། དེ་འདྲའི་གི་ལྷ་སྐུ་སྒོམ་ཡ་དེ་སྟོང་ཉིད་རྟོགས་པའི་གཟུགས་སྣང་ལྷར་ཤར་བ་ཞིག་མ་བྱུང་ནས་མུ་སྟེགས་པའི་ལྷ་སྒོམ་པ་ནང་བཞིན་རེད། ཕན་ཐོགས་མི་འདུག་བ། བྱས་ཙང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་རྩ་བ་བྱས་བྱས་དེའི་གཞི་མ་ཡོད་པའི་ཐོག་ནས་ཨེ་ནི་ཏིང་ངེ་འཛིན་གྱི་ནུས་པ་ཡར་སྤེལ་ནས་ཨེ་ནི་ཐ་མལ་པའི་སྣང་བ་སྔོན་ལ་སྟོང་ཉིད་རྟོགས་པའི་བློ་ཅིག་ག་ལ་གང་འཚམ་ཞིག་ཡོད་པ་ཡིན་ན། ད་དཔེར་ན། གཞི་འཁོར་འདས་ཆོས་རྣམས་མ་ལུས་པ། རྒྱལ་མཆོག་སྐལ་བཟང་གི་ད་ལྟ་མགུར་རེད། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། རང་སྟོང་ཉིད་ཀྱི་གོ་བ་ཡག་པོ་ཆགས་པ་བྱས། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་དགའ་རོགས་ཅིག་བྱུང་པ་ཡིན་ན། རེད་དང་། སྟོན་ཁ་ལ་ཆུ་འཛིན་དེངས་པ་ན་ཆུ་འཛིན་ཕར་ཡལ་ནས་སྤྲིན་པ་ཨེ་ནི་ནམ་མཁའི་དབྱིངས་ལ་ཕར་ཡལ་ཕྱིན་པ་ནང་བཞིན་གྱི། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ནང་གི་མྱོང་བ་ཕྱིའི་སྣང་བ་དེ་ཚང་མ་ལོག་ནུབ་འགྲོ་གི་རེད་གསུང་གི་འདུག་བ། དེ་འདྲའི་ཅིག་གིས་ད་སྟོང་སྦྱང་བྱས་སྟོང་སྦྱང་བྱས་ཟེར་དེ་འདྲའི་ཅིག་སྒང་ནས་འགྲོ་བ་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་སྟོང་པའི་ངང་ལས་ཨེ་ནི་སྐབས་གང་ཡིན་གྱི་ཨེ་ནི་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་དེའི་ངང་ནས་དེའི་རང་བཞིན་དེའི་ངང་ལས་ཨེ་ནི་ཡར་ཤར་བསྡད་པ་ཅིག་ད་བསམ་བློ་བཏང་། ཨེ་ནི་ལྷ་སྐུ་བསྒོམས་ཚར་བའི་རྗེས་ལ་ཨེ་ནི་ཆོས་ཅན་དང་ཁྱད་པར་བ། ད་ང་རང་ཚོ་མ་དག་པའི་ཕུང་ཁམས་སྐྱེ་མཆེད་ལ་དཔྱད་སྒོམ་བྱས་ནས་རང་བཞིན་གྱིས་སྟོང་བ་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ང་ཚོས་དཔྱད་པ་བྱས་པ་ནང་བཞིན་དག་པའི་ཆོས་ཅན། ད་རྟེན་དང་བརྟེན་པ་སྣོད་བཅུད་རྟེན་དང་བརྟེན་པ་པའི་ལྷ་ཡི་རྣམ་རོལ་ཤར་བསྡད་པ་དེ་དེ་ཆོས་ཅན་ལ་བཞག་ནས་ཁྱད་གཞི་ལ་བཞག་ནས་དེའི་སྟེང་གི་སྟོང་ཉིད་སྒོམ་ཡག་དེ། ད་ཡང་འདིའི་ཡང་ཁྱད་པར་ཞིག་ཡོད་རེད། མ་དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་སྟོང་ཉིད་སྒོམ་པ་འདི་སངས་རྒྱས་ས་ལ་འགྲོ་ཐུབ་ཡ་ཡོད་མ་རེད། དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཨེ་ནི་སྟོང་ཉིད་སྒོམ་ཡ་འདི་ཡང་སངས་རྒྱས་ས་ལ་འགྲོ་ཡ་ཡོད་བསྡད་པ་ཅིག་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བསྒོམ་བྱའི་རེད་དང་ཨེ་ནི་གང་ལྟར་ཆོས་ཅན་དེ་དག་པའི་ཆོས་ཅན་གྱི་དབང་དུ་བྱས་ནས་རེད་དང་། ས་དེ་འདྲ་ཡིན་དུས་མ་དག་པའི་སྣང་བ་འདི་དེ་རང་གི་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཨེ་ནི་ངོ་ལ་ཡ་སྣང་བ་འདི་དེ་ཕར་འདུག་བསྡུས་འགྲོ་ཡ་ཅིག་སྣང་བ་འདི་དེ་འགག་འགྲོ་ཡ་ཅིག་ད་འདིའི་རང་བཞིན་གྱི་སྣང་བ་འདི་དེ་འགག་ཡ་ཞིག་ཡོད་པའི་ཐོག་ལ་ཡང་དམིགས་བསལ་གྱི་ད་སྣང་བ་སྡུད་རིམ་བྱ་ཡ་གི་དཔེར་ན་འཆི་བ་ཆོས་སྐུའི་ལམ་གྱི་ཁ་ཐུག་གི་སྡུད་རིམ་བྱ་དེ་ཚོ་གྲས་དེ་ཨེ་ནི་སྟོང་ཉིད་ལ་ངེས་པ་དྲངས་པའི་ཐོག་ནས་སྣང་བ་ཕར་ཁྲ་ཁྲ་ཁྲ་འགྲོ་ཡ་ཅིག་ཡོད་རེད་ལ། དེའི་ཐོག་ལ་ཆེད་དུ་གཉེར་ནས་སྡུད་རིམ་གྱི་དམིགས་པ་བྱ་དེ་ཡོང་བསྡད་ཀྱི་འདུག་ག་རེད་བ། ཨེ་ནི་གཞུག་གུ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས། རྣམ་ཤེས་ནམ་མཁའ་ལ་ཐིམ་ཟེར་ནས། ཨེ་ནི་ནམ་མཁའ་ཟེར་དུས་ཙང་ནས་དེ་ཕྱིའི་ནམ་མཁའ་མ་རེད། ནང་གི་ནམ་མཁའ་རེད། ད་ནང་གི་ནམ་མཁའ་བཤད་ཡོང་དུས་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ་ཟེར་ནས་ཁ་སང་རོབ་ཅིག་ལབ་ཡིན་པ། ད་འདུག་སེ་འགྲོ་གི་འདུག་ག་བྱས་ཙང་ཀ་ཅིག་ཁྱད་མཚར་རུ་ཞིག་མི་འདུག་གས་འདུག་བསམ་བློ་བཏང་ན། འོ་དེ་འདྲ་རེད། ད་དེ་ལྟར་ན་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པ་ཞིག་རེད། ཨེ་ནི་བོད་གངས་ཅན་གྱི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་དེ་ཨེ་ནི་ཐེག་པ་ཆེ་ག་ཟེར་བ་དེ་མདོ་སྔགས་ཟུང་འབྲེལ་གཅིག་གྱུར་ཆགས་བསྡད་ཀྱི་འདུག་ཇོ་ནང་དང་དེ་ཚང་མ་ལོ་ཟུང་འབྲེལ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་བོན་པོ་དེ་སྔ་ང་ཚོ་བོད་ལ་ནང་ཆོས་མ་དར་གོང་ནས་ཨེ་ནི་ང་ཚོ་མེས་པོའི་ཆོས་ཆགས་བསྡད་ཡོད་རེད། ད་དེ་དུས་ད་བོན་པོ་བན་བོན་ཟེར་ནས་ཁ་ཁ་རེད། ངས་ཡང་ད་བོན་པོའི་མཁན་པོ་ཡག་པོ་ཞེ་པོ་ཅིག་ཡོད། སྙིང་རྗེ། བསྟན་འཛིན་རྣམ་དག་ཟེར་ཅིག་རྣམ་དག་ཡིན་ཅིག་ཅིག་ཟེར་ཡོད། ཡག་པོ་ཞེ་པོ་ཅིག་ཡོད། ཁོང་འབྲས་སྤུངས་དཔེ་ཆ་ལྟ་སླེབས་པ་རེད། ཨེ་ང་གཉིས་རྩེད་མོ་རུ་རྩེས་ནས། ཨེ་ནི་བོན་པོ་ནང་པ་ཡིན་ན་རྒྱ་གར་ནས་ནང་པ་དར་དགོས་ཡ་མི་འདུག་ག་བྱས་ཡིན། འོ་ད་འདི་རྙོག་དྲ་རེད་ས། གཞན་མ་ཚང་ག་ད་ཅིག་ནང་པ་དར་ཚར་བའི་རྗེས་ལ་བོན་ཐེག་པ་རིམ་པ་དགུའི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་གི་འདུག་ག། ཨེ་ནི་བོན་གྱི་རྫོགས་ཆེན་ཡོད་རེད། བྱས་ཙང་ཀ་ཨེ་ནི་ཤེས་རབ་སྙིང་པོ་དེ་ཚོ་དྲན་ད་སྟོན་གྱི་ཡོད་རེད་ལ་ཁོ་འདི་ཡོད་རེད། དེ་རིང་ཁ་སང་ང་ཚོ་བོད་ཀྱི་བོན་པོའི་ཆོས་སྒར་ལ་ཆ་བཞག་ན་ཨེ་ནི་དབུ་མ་འཇུག་པའི་ལུང་དྲང་གི་རེད། རྩ་བ་ཤེས་རབ་ཀྱི་ལུང་དྲང་གི་རེད། ཚང་མ་ལོ་པའི་ཛ་ཧོང་ཕག་མོ་ཟེར་རོ་མཉམ་དུ་ཡོད་རེད། དེ་ཐུའུ་བཀྭན་རིན་པོ་ཆེ་གིས་བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་ཟེར་ཏེ་ཆགས་བསྡད་ཡོད་རེད། བྱས་ཙང་ནང་ཆོས་དར་ཚར་བའི་རྗེས་ཀྱི་ད་བོན་ཆོས་ད་ནང་པ་དང་རྦད་དེ་ཕར་ཚུར་འདྲེས་བསྡད་པའི་བཟོ་འདྲ་ཞིག་ནང་ཆོས་མང་པོ་ཞིག་འདུག་ཚུར་གླེང་འདུག་ག། ས་དེ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་ང་ཚོ་ཚང་མ་ལོ་གང་ལྟར་མདོ་སྔགས་ཟུང་འབྲེལ་གྱི་ཕལ་ཆེར་ཆགས་བསྡད་ཡོད་རེད། ད་འོ་དེ་ལྟ་བུའི་ཨེ་ནི་གསང་སྔགས་ཀྱི་ད་ཆོས་སྐོར་ཉམས་སུ་ལེན་པ་ལ་ཡང་ད་གིན་ཞུས་པ་ནི་འོ་ད་དེ་རིང་ཡང་ད་སྐབས་སུ་བབ་པ་དེ་ཨེ་ནི་དེ་ཡིན་ད། བྱ་རྒྱུད་ཀྱི་ལུགས་བྱས་ནས་འཕགས་པ་ཐུགས་རྗེ་ཆེན་པོ། ཨེ་ནི་དེ་འདྲ་འདྲ་བའི་ད་གསང་སྔགས་ཀྱི་སྤྱིར་དགེ་ལུགས་དང་ས་སྐྱ་དང་དེ་ཚོ་ནང་ལ་དག་སྣང་ཡོད་རེད། ད་སྤྱིར་བཏང་གི་ནི་སྔ་འགྱུར་རྙིང་མའི་གཞུང་ནང་ལོགས་ལ་ཡང་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་གསུམ་གསུང་གི་འདུག་བ། ད་ཨ་ད་འདི་ཕལ་ཆེར་ཟབ་མོ་དག་སྣང་གི་ཁུངས་ཕལ་ཆེར་ཆགས་བསྡད་ཡོད་རེད། ད་འདི་དག་སྣང་ཡོང་ས་དེ་ཨེ་ནི་སྟག་ཕུ། བསམ་གྱིས་མི་ཁྱབ་པ་ཆོག་ད་སྟག་ཕུ་སྐུ་ཕྲེང་རིམ་བྱོན་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་ཡིན་པའི་ལས་འབྲེལ་ཡོད་པ་ཅིག་རེད་འདུག་ག། ཨེ་ནི་ཨ་ད་འདི་སུ་སྟག་ཕུ་སུ་ཡིན་ན་ཅིག་རེད། ཁོང་ལ་ཡ་རྒྱ་གར་ནས་གྲུབ་ཆེན་མཻ་ཏྲི་ཛོ་ཀི་སྤྱན་རས་གཟིགས་ཀྱི་རྣལ་འབྱོར་པ་ཅིག་ག་ད་མཆོག་དངོས་གྲུབ་བརྙེས་བསྡད་མཁན། གྲུབ་ཆེན་མཻ་ཏྲི་ཛོ་ཀི་ཟེར་ཏེ། འོ་ད་དེ་ཨེ་ནི་དངོས་སུ་ཨེ་ནི་ག་ད་སྟག་ཕུ་རིན་པོ་ཆེ་རྩར་ཡ་དངོས་སུ་ད་བོད་ཀྱི་བྱོན་ནས། འོ་ཨེ་ནི་སྟག་ཕུའི་དག་སྣང་13་ཟེར་དེ་འདུག་གསན་ཡོད་རེད། འོ་འདི་ནང་གི་སྡེ་ཚན་གཅིག་རེད། ད་དེ་དེ་འདུག་ག་དེ། བྱས་ནས་འོ་ད་དེ་ག་ས། ཞལ་གདམས་ལས། ཞལ་གདམས་ལས། ཕུན་ཚོགས་ལོངས་སྤྱོད་ཨ་ན་ཀ་ནའི་ཀ་ལའི་གླུར། ཆགས་མེད་རྣལ་འབྱོར་མཻ་ཏྲི་ཛོ་ཀི་ང་། ཁ་སར་པ་ཎིའི་རི་ལ་གྲུབ་པ་ཐོབ། མཁའ་འགྲོ་ཨེ་ཀ་ཛ་ཏིའི་ལུང་བསྟན་ཐོབ། ལུང་བསྟན་ཞིང་། གུ་ཧི་གནས་བགྲོད། ཌཱ་ཀིའི་ཚོགས་དཔོན་བཅས་གསང་བ་གནད་ཀྱི་གདམས་པ་ཁྲི་ཕྲག་གཅིག་ལྷ་མཆོག་སྤྱན་རས་གཟིགས་ལས་དངོས་སུ་ཐོས། མཻ་ཏྲི་ཛོ་ཀིས་གསུངས་རེད་ད། སྤྱན་རས་གཟིགས་དབང་རང་ལས་གཉིས་སུ་མེད། ད་ཟུང་འཇུག་གི་གོ་འཕང་བརྙེས་བསྡད་མཁན་ཅིག་སྐད་ཅིག་མངོན་སངས་རྒྱས། སྐད་ཅིག་མངོན་སངས་རྫོགས་པའི་ས་དེ་ཐོབ། སྒྱུ་ལུས་སྐྱེ་ཤི་འབྱུང་བ་དབང་དུ་འགྱུར། སྤྲུལ་པ་འགྲོ་ལ་མི་ངལ་ཕྱོགས་བརྒྱར་སྤྲོ། ད་ལྟ་ཨུ་རྒྱན་མཁའ་འགྲོའི་གླིང་ན་སྡོད། ལྷོ་ཕྱོགས་ཤིང་གི་རི་ལའང་སྣང་བརྙན་འཕྲོ། རེས་འགའ་སཱ་ལའི་ལྗོངས་འདིར་དངོས་ཀྱིས་ཡོང་། ཞེས་ཞལ་གྱིས་འཆེས་པ་ལྟར། སཱ་ལའི་ལྗོངས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨེ་ནི། སྐབས་རེ་ཨེ་ནི། མཻ་ཏྲི་ཛོ་ཀི་ཁོ་རང་དངོས་སུ་ཡིན་ད་ཕེབས་ཀྱི་ཡོད་ཅེས་གསུངས་འདུག་ག། ཞེས་ནས་ད། ཞེས་ཞལ་གྱིས་འཆེས་པ་ལྟར། ཤིང་སྦྲུལ་ལོར་རྗེ་བཙུན་ཆེན་པོ་ཉིད། གྲུབ་མཆོག་བདེ་བའི་དབང་པོས་འོ་ད། སྟག་ཕུ་འདིར་བཞག་བདེ་བའི་དབང་པོས་དངོས་སུ་མཇལ་ཞིང་། འཕགས་མཆོག་ཕྱི་ནང་གསང་བའི་གདམས་སྐོར་རྣམས་གསན་ཏེ་སྐལ་ལྡན་རེ་རེ་ཙམ་ལ་ལྐོག་ཆོས་སུ་སྩལ། སྟག་ཕུ་སྐུ་ཕྲེང་རིམ་བྱོན་པའི་འདི་འདྲའི་གི་སྒྲོལ་མའི་ཅིག་ཞལ་གཟིགས་ཡོང་ཡ་བཟོ་འདྲ་དག་སྣང་ཡོང་ཡ་བཟོ་འདྲ་ཅིག་ཕལ་ཆེར་སྐུ་ཕྲེང་རིམ་བྱོན་ལ་ཡོང་གི་ཡོད་པ་འདྲ། ད་ལྟ་གཤགས་འགྲོ་མཁན་གྱི་ཆུང་ཆུང་བརྗོད་པ་སྟག་ཕུ་ཡང་སྲིད་ཅིག་ཁོ་རང་ལ་ཏོག་ཙམ་མི་འདྲ་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེའི་ཡང་སྲིད་དེ་ད་གསལ་པོ་ཅིག་ཡོད་མ་རེད། ད་འདུག་སེ་རེད། ལྐོག་ཆོས་རེད། ཕྱིས་གར་དབང་པདྨ་ཤྭ་ར། སྟག་ཕུ། གར་དབང་པདྨ་ཤྭ་ར། དགུང་ལོ་15འི་སྐབས་དང་22པ་ཟིལ་གནོན་གྱི་ལོར་དག་པའི་སྣང་བར་རི་བོ་པོ་ཏ་ལའི་ཞིང་དུ་གཤེགས་ཏེ། སྤྱན་རས་གཟིགས་ཕྱི་ནང་གསང་བའི་བྱིན་རླབས་དབང་བཞི་དངོས་སུ་གསན་པའི་ལོ་རྒྱུས་ཤེལ་གྱི་ཁ་བར་གསལ་བ་ཞིག་ཡིན་ལ། རྗེ་བཙུན་ཉིད་ཀྱི་གསུང་ལས། ཇོ་བོ་ཁ་སར་པ་ཎིའི་རིར། སྤྱན་རས་གཟིགས་དབང་བདག་སྒྲུབ་ཅིང་། བདེ་སྟོང་ཨེ་ཝཾ་ཏིང་འཛིན་ལ། མཆོག་ཏུ་གཞོལ་ཚེ་གསུངས་པ་དང་། ནུབ་ཕྱོགས་ཌཱ་ཀི་མའི་གླིང་དུ། ཇི་ལྟར་མགོན་ལས་ཐོས་པ་ཡི། གདམས་པའི་ཡང་སྙིང་རྣམ་པ་གསུམ། དང་པོ་ཐུན་མོང་ཕྱི་སྒྲུབ་བསྟན། ཞེས་གསུངས་པ་ལྟར་བཤེས་གཉེན་ཆེན་པོ་ཁ་སར་པ་ཎིའི་རིར། བཤེས་གཉེན་ཆེན་པོ་ཁ་སར་པ་ཎིའི་རིར་ཐུགས་རྗེ་ཆེན་པོ་རང་བྱོན་གྱི་དྲུང་དུ་ སྒྲུབ་པ་ལ་ཞུགས་པའི་ཚེ་འཕགས་མཆོག་ཕྱག་ན་པདྨོ་ཉིད་ཀྱིས་དངོས་སུ་བསྩལ་བའི་ཐུགས་རྗེ་ཆེན་པོ་ཕྱི་སྒྲུབ་ཡིད་བཞིན་ནོར་བུའམ་ངན་སོང་ཀུན་སྒྲོལ་གྱི་གདམས་ངག་བྱིན་རླབས་ཉེ་བརྒྱུད་ཐུན་མོང་མ་ཡིན་པ་འདི་ཉིད་འབུལ་བ་ལགས། ཟེར་འདི་ངས་ཡིན་ནི་ལྟ་སྐུལ་དག་སྣང་13ཆུང་ཆུང་སྒང་ནས་ཞུས་པ་རེད། སྟག་བྲག་རིན་པོ་ཆེ་སྐུ་མདུན་ནས། བྱས་ང་ཆུང་ཆུང་དུས་ལོ་ཕལ་ཆེར་ག་ཚོད་ན། 12 13 འདྲ་མེད་འགྲོ། བྱས་ཨིན་དེ་ནས་བཟུང་སྟེ་ཨ་ད་སྒྲོལ་མ་ཙིཏྟ་མ་ཎི་བླ་མའི་རྣལ་འབྱོར་ཅོག་རེད། འདི་ཆག་མེད་བསྟེན་དགོས་རེད། ཨོ་དེ་འདྲ་རེད། ཞེས་ད་ལྟ་སྐུལ་དག་སྣང་13འདི་ནང་གི་ད་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ། ཨ་ནི་ང་རས་དེ་མི་དགོས་པ་ཁྱད་པར་ཅན་ཅིག་ལ་བརྩིས་བྱས། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་སྒོ་ནས་མ་ཎི་འབྲུ་འབུམ་ཚར་གཅིག་བསགས་པ་ཡིན། མ་ཎི་འབུམ་དྲུག་ཅིག་བྱས། ཞལ་གཟིགས་དྲག་ནི་མི་འདུག་ཡིན་དེ་ད་ཕྱི་ལོགས་དེ་ཞལ་གཟིགས་ནས་མ་གཟིགས་ནས་སེམས་རྒྱུད་ལ་ཞལ་གཟིགས་ན་འགྲིག་གི་འདུག་ག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་ཀྱི་ཉམས་མྱོང་རུ་ཏོག་ཏོག་སྐྱེས་ཡོང་དུས་དོན་གྱི་ཞལ་གཟིགས་དེ་ཡིན་དེ་རེད་རོ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ནི་ད་དེ་ལྟ་བུའི་ནི་སྤྱན་རས་གཟིགས་ད་ངན་སོང་ཀུན་སྒྲོལ་གྱི་རྗེས་གནང་འདི་ད་རེས་ཨ་ལ་མཇུག་ཏུ་བསྐྱལ་བའི་ཚུལ་རུ་ཅིག་འདི་ཞུས་ན་བསམ་དྲན་སོང་། ཤེས་སོང་། འོ་ཡ། ད་དེ་ལྟ་བུའི་ནི་རྗེས་གནང་ཨེ་ནི་ནོད་པ་ལ་ཡང་སྔོན་ལ་རབ་ཏུ་བྱུང་ན། ད་རབ་ཏུ་བྱུང་ན་རབ་རེད། བྱུང་ན་ད་འགྲིག་འདུག་ཨེ་ནི་ག་ད་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་སྔོན་ལ་དགེ་བསྙེན་ཞིག་བསྒྲུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ནས་གཞུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་གའི་ནང་ལ་ཡོད་ལ། ཁོ་ཏོག་ཙམ་རྒྱས་རུ་བཏང་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་ག་ཡོད་རེད། ད་བྱ་རྒྱུད་ཡིན་དུས་སྔགས་ཀྱི་སྡོམ་པ་བཟུང་ཡག་ནི་ཡོད་མ་རེད། གཞན་ཨེ་ནི་ད་ཟུར་དེ་སྤྱན་རས་གཟིགས་ནི་ཁ་སར་པ་ཎིའམ་ངན་སོང་ཀུན་སྒྲོལ་གྱི་ད་རྗེས་གནང་བྱིན་རླབས་འབུལ་ཡག་འདུག་ཟིན་ད། ད་སྔོན་ལ་ཨེ་ནི་དགེ་བསྙེན་སྒྲུབ་ཡག་ད་འདི་ཆོ་ག་མ་ཆ་ཚང་ཅིག་བོད་སྐད་ནང་ལ་མ་གི་ལབ་མི་དགོས་བྱས། ཨེ་ནི་ད་གང་ལྟར་དགེ་བསྙེན་སྐྱབས་གསུམ་འཛིན་པའི་དགེ་བསྙེན། ཨེ་ནི་སྣ་བཞི་སྤྱོད་པ་སྣ་འགའ་སྤྱོད་པ་ཕལ་ཆེར་སྤྱོད་པ་བྱས་ནས། ད་བཅོམ་ལྡན་འདས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་དུས་གདུལ་བྱའི་བློ་ཡི་ནུས་པ་དང་འཚམས་པ་ཅིག་གསུང་གི་འདུག་བ། ད་ང་རང་ཚོ་དེ་རིང་ཨ་འདྲ་དེ་དགེ་བསྙེན་སྒྲུབ་ཡག་དེ་ཡོངས་རྫོགས་དགེ་བསྙེན་ཟེར་ཡག་དེ། ད་ཡོངས་རྫོགས་དགེ་བསྙེན་ཟེར་ཡག་དེ་བསླབ་གཞི་ལྔ་འཛིན་པའི་ཡོངས་རྫོགས་དགེ་བསྙེན། ད་བསླབ་གཞི་ལྔ་དེ་ཨེ་ནི་མི་མི་གསོད་པ། རྐུན་མ་མ་རྐུ་བ། ཨེ་ནི་ལོག་གཡེམ་མི་བྱེད་ཡག་ཁྱིམ་པ་བྱས་ནས་སོ་སོ་བཟའ་ཚང་མཉམ་དུ་བསྡད་འདི་ད་ཉེས་པ་གང་ཡོད་མ་རེད། ད་དེ་མིན་གྱི་ཨེ་ནི་ཅིག་སོ་སོ་བཟའ་ཚང་དང་བཟའ་ཚང་མ་ཡིན་མཁན་ཡང་དེ་འདྲའི་ཁ་ཆུ་བུ་ཆུ་བྱས་དེ་དེ་ལོག་གཡེམ་རེད། འདི་མི་བྱེད་ཡ། ཨེ་ནི་དེ་ནས་ད་མི་ཆོས་བླ་མའི་རྫུན། མི་ཆོས་བླ་མའི་རྫུན་ཁྱེད་རང་ཚོ་སྤྱིར་བཏང་གི་ནི་མི་ཕལ་པ་ཚོ་ལ་ཡོང་ཡ་ཕལ་ཆེར་ཡོད་མ་རེད། ད་ང་བཞུགས་ཁྲིའི་སྒང་ལ་བསྡད་མཁན་ཚོས་ཉེན་ཁ་ཡོད་རེད། ང་གཅིག་པའི་ཀོ་རོ་རྟོགས་པ་མཐོ་པོ་ཡིན་མདོག་མདོག་རོ། ཅེས་ཁ་སང་གི་ལབ་ཡ་དེ་རེད། དེ་དང་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡིད་གཉིས་འཛིན་སྟངས་ཀུན་ཞིག་དང་། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཏེ་ཕལ་ཆེར་ཡོང་གི་ཡོད་པའི་བཟོ་ཞིག་འདུག་ཡིན་ནའི་ང་སྟོང་ཉིད་རྟོགས་ཡོད་ཟེར་ལབ་ན་མི་ཆོས་བླ་མའི་རྫུན་ཡོང་ཡག་གི་ཉེན་ཁ་ཡོད་རེད་ཡང་། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་སྤྱིར་བཏང་མི་ཕལ་པར་ཕལ་ཆེར་ཡོང་ཡག་ཡོད་མ་རེད། ད་ཆང་མི་འཐུང་བ་འདི། ཁ་སང་མ་ཤི་ཨ་འདྲ། མངོན་མཐོ་སྒྲུབ་པའི་ཆོས་16ནང་ལོགས་ལ་ཨེ་ནི་ཆང་མི་འཐུང་བ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་གསུངས་འདུག་ག་བྱས་ད་ད་རེས་དེ་དགེ་བསྙེན་སྒྲུབ་དུས་ཙང་ནས་ཨེ་ནི་ཆང་མི་འཐུང་བ་དེ་དགོས་ཀྱི་ཡོད་རེད། བྱས་ཙང་ཀ་སྔ་མོ་ཨ་ནི་བདག་གི་མཁན་རིན་པོ་ཆེ་གླིང་རིན་པོ་ཆེ་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི་དྷ་རམ་ས་ལ་བསྡད་མཁན་སྟོད་པ་སྤོ་ལགས་ཅིག་གིས་ཡོངས་འཛིན་སྐུ་མདུན་ལ་ཡ་དགེ་བསྙེན་བསྒྲུབས་པ་རེད། ཨ་ནི་ཡོངས་འཛིན་གྱིས་དགེ་བསྙེན་གྱི་བསླབ་གཞི་དེ་མར་གསུངས་ནས་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་བསྒྲུབས་ཙང་ནས་ཆང་འཐུང་ཡ་ཡོད་མ་ཆང་འཐུང་ཡོད་མ་རེད་ཅེས་གསུངས་པ་རེད། ཨ་ནི་སྤོ་ལགས་དེ་ད་ངས་ཆང་ཁྱོན་ནས་སྤོང་ཐུབ་པ་མི་འདུག་ཟེར་ཞུས་པ་རེད། ཨ་ནི་ཡོངས་འཛིན་གྱིས་རྒྱབ་ཟེར་ད་ཐབས་མཁས་ཐུགས་རྗེ་རེད་པ། ཨ་ནི་ཆང་མང་པོ་མ་འཐུང་ཨ་ཟེར་ཏོག་ཙམ་འཐུང་འགྲིག་རེད་ཟེར་གསུངས་པ་རེད། བྱས་ཙང་ཀ་བ་ད། དེ་ནང་བཞིན་བྱས་དེར་དེ་དགེ་བསྙེན་སྒྲུབ་མཁན་ཚོས་པའི་ཆང་པའི་རྩ་བ་ནས་སྤོང་ཐུབ་པ་བྱུང་ན་ཡག་ཤོས་དེ་བྱས། གལ་སྲིད་པའི་གཏན་ནས་སྤོང་ཐུབ་པ་ཡོང་གི་མི་འདུག་ན་ར་སི་སི་ཁྱོན་ནས་མ་འཐུང་ཨ། ཤེས་སོང་ཨ། སོ་སོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ཁོ་རབ་སི་བཙོང་གི་ར་སི་ལུང་ཏུ་གུ་རུ་བརྩི་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སོ་སོ་རང་དོན་རང་གཅེས་བསམ་བཏང་ནས་ཆང་ཅིག་ཁ་སྐོམ་པའི་ཁ་ཐུག་ལ་དེ་འདྲ་ལ་ཏོག་ཙམ་བཏུང་། ར་བཟི་བཟི་ཁྱོན་ནས་མ་བཏུང་ང་། ཤེས་སོང་ང་། ཡ། འདུག་ཟེར་ནས་ད་བསླབ་གཞི་ལྔ་འཛིན་པའི་དགེ་བསྙེན་འདི་རེད། ད་དེ་ཨ་ནི་ད་ད་གིན་ཞུས་པ་ནང་བཞིན་ཆོ་ག་མར་རྗེས་ཟློས་བྱས་ནས་བོད་སྐད་མར་རྗེས་ཟློས་བྱས་ནས་ད་དགོས་ཀྱི་མི་འདུག་དེ་ལས་ད་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་ཟེར་ཡག་གི་ད་དེ་སྐྱབས་འགྲོ་དེ་མར་དེ་རྗེས་ཟློས་བྱས། ཤེས་སོང་ང་། ད་དེ་གི་ཨ་ནི་ན་མོ་བུདྡྷ་ཡ་ཟེར་ལབ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། དེ་སངས་རྒྱས་ཟེར་ཡག་དེ་ལེགས་སྦྱར་སྐད་ལ་ཡ་དྲི་མ་སངས་པའམ་དྲི་མ་སྤངས་པ་བྲལ་བའི་ཡོན་ཏན། ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཤེས་བྱའི་ཆོས་མཐའ་དག་ལ་མཁྱེན་པ་རྒྱས་པ་བྱས་ནས་འོ་ད་འདུག་བུདྡྷ་ཟེར་དོན་དག་འདུག་གསུང་གི་འདུག་ག་ང་ཚོ་བོད་ཀྱི་ལོ་ཙཱ་བ་ཚོས་སངས་རྒྱས་ཟེར་ཡག་གི་ག་འདྲ་ཞིག་གོ་ར་ཅིག་ཚིག་འདི་གཉིས་ཀྱི་ད་དོན་དག་དེ་ཆ་ཚང་ཚང་བསྡད་པ་ཞིག་གྱུར་འདུག་ག་ས་དེ་འདྲ་ཡིན་དུས་སངས་ཟེར་ཡག་དེ་ཡེ་གདོད་མ་ནས་རྣམ་པར་དག་པ་ཟེར་ལབ་ན་རང་བཞིན་རྣམ་དག་སྒང་ལ་བསམ་བློ་བཏང་ཡོད་རེད་དེ། འདྲ་འདི་མ་རེད། ང་ཚོ་སྡུག་བསྔལ་མྱོང་མཁན་སྡུག་བསྔལ་མྱོང་ཡག་སྡུག་བསྔལ་ཡོང་མཁན་དེ་གང་ལྟར་གཉེན་པོ་སྐྱེས་ན་འབྲལ་རུང་ཡིན་པའི་གློ་བུར་བའི་སྐྱོན་གཅིག་གིས་ང་ཚོ་སྡུག་བསྔལ་མྱོང་གི་འདུག་ག་འོ་ད་དེ་གང་ལྟར་ཨེ་ནི་གཉེན་པོ་བསྟེན་ནས་ཕར་སངས་བྱས་རྩ་བ་ནས་ཕར་མེད་པ་ཅིག་བྱུང་ན་སངས་ཟེར་དེ་བྱས། ཨེ་ནི་དེ་འདྲའི་གི་ད་གཙོ་བོ་ཨེ་ནི་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཕར་གཏན་དུ་སྤངས་ཟིན་དུས་ཙང་ནས་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་བསལ་འགྲོ་དུས། བློ་རང་གི་རང་བཞིན་དེ་གསལ་ཞིང་རིག་པ་ཟེར་ཅིག་རེད་འདུག་ག་ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་བཤད་ཀྱི་རེད་པ། གསལ་ཞིང་རིག་པ་བློའི་མཚན་ཉིད་ཟེར་ནས་བཤད་པ་ནང་བཞིན། འོ་ད་གང་ལྟར་གསལ་རིག་དེ་གསར་དུ་གྲུབ་དགོས་ཀྱི་མི་འདུག་ག་ཡོད་ཡོད་པ་རེད་པ། ད་གསལ་རིག་རང་ཆས་སུ་ཡོད་རེད་དེ། ཁོ་འདི་སྒྲིབ་མཁན་ཞིག་ཡོད་པ་ཡིན་དུས་ཁོས་ཡུལ་ཆ་ཚང་རིག་ཐུབ་ཡ་ཡོང་གི་ཡོད་མ་རེད་པ། ད་སྒྲིབ་བྱེད་དེ་ལ་ཤེས་བྱའི་སྒྲིབ་པ་ཟེར་གྱི་ཡོད་རེད། ཤེས་བྱ་ཤེས་པ་ལ་བར་དུ་གཅོད་མཁན་སྒྲིབ་པ། སྒྲིབ་པ་དེ་གང་གི་དབང་གིས་བྱུང་བ་རེད་ཟེར་ན་བདེན་འཛིན་གྱིས་བཞག་པ་རེད། བདེན་འཛིན་གྱིས་བཞག་པའི་བག་ཆགས་ཅན་གསུངས་བཞག་ད། འོ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སངས་རྒྱས་ཟེར་ཡ་དེ། དོན་དག་དེ། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་མཐའ་དག་སངས། དེ་ཡིན་དུས་ཤེས་བྱ་མཐའ་དག་ལ་བློ་གྲོས་རྒྱས་བསྡད་མཁན་ཅིག་ལ་སངས་རྒྱས། ད་དེ་ནས་ནི། ན་མོ་དྷརྨ་ཡ་ཟེར་ཡག་གི་དྷརྨ་ཟེར་ཡག་དེ་འཛིན་པ། འཛིན་པ་ཟེར་ཡག་དེ་ག་རེ་ཟེར་ལབ་ན་སྤྱིར་ཆོས་ཐམས་ཅད་ལ་ཆོས་ཆོས་ཆོས་ཟེར་ལབ་ནས་ང་ཚོ་འདུས་བྱས་འདུས་མ་བྱས་ཀྱི་ཆོས་ཟེར་ནས་བཤད་ཀྱི་རེད་པ། དེ་དྷརྨ་ཟེར་ཡག་དེ་རང་རང་གི་མཚན་ཉིད་འཛིན་པ་རང་རང་གི་ངོ་བོ་འཛིན་པ་ལ་བསམ་བཏང་གི་འདུག་ག་ད་ང་ཚོ་དེ་ཆོས་ལ་ཡ་ཆོས་དང་འཇིག་རྟེན་ཟེར་གྱི་བཤད་ཡག་གི་ཆོས་ལ་ཡ་དྷརྨ་ཟེར་ཡག་དེ་ག་ད་ཅིག་འཇིགས་པ་ལས་སྐྱོབ་ཡག་དེ་དང་མི་འདོད་པའི་སྡུག་བསྔལ་ལས་སྐྱོབ་ཡག་མི་འདོད་པའི་སྡུག་བསྔལ་ལས་སྐྱོབ་ཡག་དེ། ཆོས་ཀྱི་དོན་རང་རྒྱུད་ལ་མངོན་དུ་གྱུར་པའི་སྒོ་ནས་ཨེ་ནི། སྡུག་བསྔལ་གྱི་རྒྱུ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་བཀག་ནས། དེ་ལས་ཨེ་ནི་སྡུག་བསྔལ་ལས་ཐར་བར་བྱེད། ད་ཆོས་སྡུག་བསྔལ་ལས་སྐྱོབ་ཡག་ངོ་མ་སྐྱོབ་མཁན་ངོ་མ་དེ་འགོག་བདེན་དེ་རེད། འགོག་བདེན་སྒྲུབ་མཁན་གྱི་ཨེ་ནི་ལམ་བདེན་བྱས། ད་དེ་གཉིས་པོ་དེ་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། དྷརྨ་དྷརྨ་ཟེར་ཡག་དེ། ན་མོ་དྷརྨ་ཡ་ཟེར། ད་དེ་ནས་ན་མོ་སངྒྷ་ཡ་ཟེར་ཡག་དེ་ཨེ་ནི། ག་ད་ཨེ་ནི་དེ་འདྲ་འདྲ་བའི་ད་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་ཡང་མངོན་དུ་གྱུར་བསྡད་མཁན་ཅིག་ལ་འཕགས་པའི་དགེ་འདུན་ཟེར་ནས་ཟེར་བསྡད་ཀྱི་འདུག་ག་བྱས་ཙང་འོ་ད་ང་རང་ཚོས་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡག་དེ་ཨེ་ནི་ད་ལྟ་གྲུབ་ཟིན་པའི་གཞན་རྒྱུད་ཀྱིས་བསྡུས་པའི་སངས་རྒྱས་ཆོས་ཀྱི་ད་དགེ་འདུན་དེ་ཡིད་དེ་ལ་སྐྱབས་སུ་འགྲོ་ཡག་དེ་རྒྱུ་སྐྱབས་ལ་སྐྱབས་སུ་འགྲོ་བ་ཟེར་རེད། ད་ང་ཚོས་དེ་སྐྱབས་སུ་འགྲོ་ཡག་གཙོ་བོ་རུ་དེ་རང་གི་ཐོབ་བྱར་གྱུར་པའི་ཨེ་ནི་ཆོས་དཀོན་མཆོག་དེ་ནམ་རྒྱུད་ལ་ལྡན་དུས་རང་ཉིད་འཕགས་པའི་དགེ་འདུན་ལ་ཆགས་ཀྱི་ཡོད་རེད། དེ་ནས་སློབ་པའི་དགེ་འདུན་གྱི་ལམ་ཡང་མུ་མཐུད་ནས་བགྲོད་ནས་མཐར་ཨེ་ནི་སྤང་བྱ་མཐའ་དག་སྤངས་པའི་བྲལ་བའི་གནས་སྐབས་ཐོབ་ཡོང་དུས་ཙང་ནས་མི་སློབ་པའི་དགེ་འདུན་ཆགས་པ་རེད། ད་དེ་སོ་སོར་ཐོབ་ཡག་ཅིག་རེད་འདུག་ག་དེ་འདྲ་ལ་སྐྱབས་སུ་འགྲོ་ཡག་དེ་འབྲས་སྐྱབས་ཟེར་ཡག་དེ། འབྲས་སྐྱབས་ལ་སྐྱབས་སུ་འགྲོ་བ་ཟེར་ཡག་དེ་རེད། དེ་ཡག་པོ་འདུག་ག་རྒྱུ་སྐྱབས་ཀྱིས་ང་ཚོ་ལམ་བསྟན་གྱི་ཡོད་རེད་པ། ད་ལམ་བསྟན་པ་དེ་རྗེས་སུ་བསླབས་ནས། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ལ་ཡིད་སྨོན་སྐྱེས། ཨེ་ནི། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་དགེ་འདུན་ལ་ཨེ་ནི། ཟླ་གྲོགས་ལྟ་བུར་བརྩིས་ནས་དེ་དག་ལ་མིག་དཔེ་བལྟས་ནས་ ད་སོ་སོས་ཉམས་ལེན་བྱས་ནས་ཨ་ནི་རང་གི་ཨ་ནི་སྡུག་བསྔལ་རིམ་པས་རིམ་པས་རིམ་པས་ཀྱིས་པའི་སྡུག་བསྔལ་རྒྱུ་དང་བཅས་པ་སྤངས་པའི་བྲལ་བའི་ཡོན་ཏན་མངོན་དུ་བྱས་ནས། འོ་ད་འདི་གིས་ནི་སྡུག་བསྔལ་ལས་དངོས་སུ་སྐྱོབ་ཀྱི་ཡོད་རེད། དེ་ལྟ་བུའི་ད་དེ་སྐྱབས་ངོ་འབྲས་བུའི་སྐྱབས། རང་གི་ཐོབ་བྱར་གྱུར་པ་འབྲས་བུའི་སྐྱབས་ངོ་མ་ཆགས་ཀྱི་འདུག་བ། འོ་དེ་འདྲ་རེད་ཤག་དཔེར་ན་ང་རང་ཚོ་དེ་ད་ང་ཚོ་ཚང་མ་ལོ་ལས་དང་པོ་པ་རེད། ལས་དང་པོ་པའི་སྐབས་ནས་ཆ་བཞག་ནས་ཅིག་སྟོང་ཉིད་ཀྱི་ཅིག་གོ་བ་རུ་ཅིག་ག་རུ་ཅིག་སླེབས་ནས་ཅིག་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཏོག་ཙམ་ཤུགས་ཆུང་འགྲོ་བཟོ་འདྲ་བོ། ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རུ་ག་རུ་བྱས་དེ་ལ་དཔེ་རྩེ་གཅིག་ཏུ་མོས་པ་རུ་སྐྱེས་ནས་ཡོང་དུས་རང་གཅེས་འཛིན་གྱི་ཤུགས་རུ་ཏོག་ཙམ་ཆུང་འགྲོ་བཟོ་འདྲ་བོ། དེ་ཡོང་བསྡད་ཀྱི་འདུག་བ། ཁོས་ཡང་ད་རིམ་པས་རིམ་པས་ཀྱིས་རང་གཅེས་འཛིན་སྤངས་པའི་བྲལ་བའི་ཡོན་ཏན། ཨེ་ནི་བདེན་འཛིན་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཡག་ཅིག་ཨེ་ནི་ཅིག་ཚོར་ཡག་རུ་ཅིག་ཡོང་ཐུབ་ཡག་ཞིག་འདུག་བ། ས་དེ་འདྲ་ཡིན་དུས་ད་སྐྱབས་གསུམ་པོ་དེ་ལ་ཡང་སྐྱབས་སུ་འགྲོ་སྟངས་དེ་འདྲ་ཅིག་རེད། ད་དེ་ལྟ་བུའི་ད་གང་ལྟར་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་ཡག་ལ་བསླབ་པ་གསུམ་ཟེར་ཡག་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་བསླབ་པ་གཞན་གཉིས་ཀྱི་རྩ་བ་རེད། ད་དེ་འདྲ་གི་ཚུལ་ཁྲིམས་ཀྱི་བསླབ་པ་དེའི་ནང་ནས་ད་ལྟ་སྐབས་སུ་བབ་པ་དེ་ཁྱིམ་པའི་ཨེ་ནི་དགེ་བསྙེན་གྱི་ཚུལ་ཁྲིམས། ཁྱིམ་པའི་ཚུལ་ཁྲིམས། དགེ་བསྙེན་གྱི་སྡོམ་པ་དེ་བླང་གི་ཡིན་བསམ་པ་ཅིག་གིས་ཤེས་སོང་ང་། དེ་བྱས་བྱས། ད་བྱས་ན་ཁྱེད་རང་ཚོ་ཁྱིམ་པ་ཨེ་ནི་དགེ་བསྙེན་གྱི་སྡོམ་པ་སྒྲུབ་འདོད་ཡོད་པ་དེ་ཡིས་དེ་ཡ་ཙོག་ཙོག་བྱས་བཞུགས་དང་། ཙོག་ཙོག་བྱས། རབ་བྱུང་ཚོ་ད་ག་བཞུགས་བཞུགས་མ་གཏོགས་དགོས་མ་རེད། ད་འདི་འདི་ཡོངས་རྫོགས་དགེ་བསྙེན་ཟེར་ཡ་འདི་སྒྲུབ་ཀྱི་ཡོད་པ་བྱས་ད་འདུག་ཟིན་ད། ད་འདི་ཁོ་རྗེས་ཟློས་མང་པོ་མ་དགོས་བྱས། ད་ན་མོ་བུདྡྷ་ཡ་ཟེར་འདི་ཚར་གསུམ་ལབ་ཀྱི་ཡིན་ད། འདི་ཚར་གསུམ་ལབ་ནི་འདིའི་ཐོག་ནས་ད། ལན་གསུམ་པ་འདི་ན་མོ་སངྒྷ་ཡ་ཟེར་ཡ་འདི་རྫོགས་པའི་ཁ་ཐུག་དེ་ཨེ་ནི་རང་གི་རྒྱུད་ལ་ཨེ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཨེ་ནི་ཐོབ་སོང་བསམ་པ་བྱེད་ཤོག་ཨ། ཤེས་སོང་ཨ། ཡང་གལ་སྲིད་ཅིག་བསླབ་པ་ལྔ་ཆར་ལོག་ཅིག་སྲུང་ཐུབ་པ་སྲུང་ཐུབ་ཀྱི་རེད་བསམ་པའི་གདེང་རུ་མེད་པ་བྱས་བྱས་དེ་འདྲ་ཡིན་ན་ནི། བསླབ་གཞི་གཅིག་ཙམ་གཉིས་ཙམ་བྱས་ནས་ད་སྣ་གཅིག་སྤྱོད་པ་སྣ་འགའ་སྤྱོད་པ་ཕལ་ཆེར་སྤྱོད་པ་ཟེར་ནས་གསུང་གི་འདུག་ག་ས་དེ་འདྲ་འགྲིག་གི་རེད། འོ་འདུག་ཟིན། བྱས་ན་སྨོན་ལམ་རྒྱབ་ཤོག་ཨ། ད་འདིའི་དགོས་པ་ཡི་གེ་ཐར་པའི་གོ་འཕང་སྒྲུབ་ཡག་རེད་བ། ཨེ་ནི་ང་རང་ཚོ་སྐབས་དེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་རྣམ་མཁྱེན་གྱི་གོ་འཕང་སྒྲུབ་ཡག་ད་ལྟ་དེའི་བསམ་བློ་བཏང་ནས་ཨེ་ནི་དགེ་བསྙེན་གྱི་སྡོམ་པ་ཞུ་གི་ཡིན་བསམ་པ་བྱས། ད་འདི་ཡི་རྗེས་ཟློས་མཛད་པར་ཞུ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་ཡ། འོ་ད་འགྲིག་སོང་། ད་མ་བསྡད་ཤོག་ད་ཁྱེད་རང་གིས་ད་ལྟ་དགེ་བསྙེན་སྒྲུབ་ཡ་དེ་འགྲིག་པ་བྱས། ད་འདིའི་གཞུག་གུ། ད་དེ། སྔོན་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་སྔོན་ལ་ཞིག་ཟུར་དུ་བྱས་བཞག་ནས་སེམས་བསྐྱེད་ཡ་དེ་ཡག་པོ་མེད་འགྲོ། ད་འདི་ཆུ་ཚོད་11་བར་དུ་ཟིན་ཤག་ཡིན་ནའི། ད་ཕལ་ཆེར་ཁྱེད་རང་ཚོ་དེ་དེབ་དེ་ནང་འདུག་བསམ་བྱུང་ང་། དཀོན་མཆོག་གསུམ་ལ་དད་ཡོད་ཟེར་འདུག་གས། དཀོན་མཆོག་གསུམ་ལ་དད་ཡོད་ཟེར་དེ། དེ་འདུག་གས། འདུག་ག་ད་དེ་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་ཡག་གི་ཚིག་འདིའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད། ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཆོ་ག་བྱང་སའི་ཚུལ་ཁྲིམས་ལེའུའི་སྐབས་དུས་ནས་ཚིག་ལྷུག་བྱས་ནས་རྒྱས་པོ་ཅིག་ཡོད་རེད། ད་ཡང་སྤྱོད་འཇུག་ལྟ་བུའི་ནང་ལ་ད་སྤྱོད་འཇུག་གི་ནང་ནས་ཡང་ཅིག་འགྲོ་དོན་བསམ་པ་ཡིན་ས་དེ་འདྲའི་ཐོག་ནས་ཡང་སྡོམ་པ་བཟུང་ཡག་འདུག་ག་ད་གང་ལྟར་ཚིག་རྒྱས་བསྡུས་ག་རེ་བྱས་ནས་ཁྱད་མེད་འདུག་ད་ད་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡག་གི་ཤོ་ལོ་ཀ་གཉིས་ནས་གསུམ་ནས་འཇོག་རེད། ད་དེའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་ཡག་པོ་བྱུང་གི་འདུག་ཟིན་ད། ད་ངས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་ཨ་ནི་སྔོན་ལ་ཨ་ནི་ང་རང་ཚོའི་ད་ལྟའི་ཅིག་སེམས་རྒྱུད་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་ནས། དེ་འདྲའི་གི་ཐོག་ནས་གཞན་གཅེས་འཛིན་ཡོང་ཡག་ལ་ཕ་གིའི་འགལ་རྐྱེན་བྱེད་མཁན་གྱི་ད་ང་རང་ཚོའི་སྒྲིབ་པ་རུ་བ་དེ་འདྲ་ཡོད་བསྡད་པ་དེ་ཡིན་དེ་བཤགས་པ་བྱེད་ཡག་ཨ་ནི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེ་ཡག་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་དགོས་རེད། ང་རང་ཚོ་དཔེར་ན་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་ན་འདི་ཚོ་ག་པར་ཡོང་གི་རེད་ཟེར་ནས་བློ་ལ་ཡ་དྲན་གྱི་རེད་བ། ད་ཁོ་བསོད་ནམས་ཀྱི་རྒྱབ་མ་ཁྱོག་པ་རེད་བ། ད་དེ་འདྲ་ཡིན་དུས་བསོད་ནམས་ད་རྒྱས་དགོས་ཀྱི་ཡོད་རེད། ད་དེ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དེ་གཉིས་པོ་དེ་གིས་ཚོགས་བསགས་སྒྲིབ་སྦྱོང་དེ་བཤད་ཀྱི་འདུག་བ། སངས་རྒྱས་ཆོས་དང་ཚོགས་བྱང་ཆུབ་བར་དུ་བདག་སྐྱབས་མཆི། སྐྱབས་འགྲོ་བྱས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། འདི་སྨོན་སེམས་བཟུང་ཡག་དེ་བྱས། དེ་ནས་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ད་སེམས་ཅན་ཐམས་ཅད་ལ་བདག་གིས་མགྲོན་དུ་གཉེར་གྱི་ཡིན། དཔེ་ནུས་པ་ཆེན་པོ་རེད་ད། བྱས་ཙང་ཀ་ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་ངས་ཉིན་ལྟར་རེ་བཟུང་གི་ཡོད་རེད། ཕལ་ཆེར་ཚར་གཉིས་གསུམ་རེ་ཕལ་ཆེར་བཟུང་གི་ཡོད་རེད། ཉིན་ལྟར་རེ་བཞིན། ད་འདི་གིས་ཞེ་པོ་ཅིག་ཕན་གྱི་འདུག་ག་ས་འདི་འདྲ་ཡིན་དུས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་བློ་དེ་འདྲ་ཅིག་གིས་ད་སེམས་བསྐྱེད་པས་སོ་སོ་དམ་བཅའ་དང་མ་སོང་ནས་བཞག་སྟེ་ཡོང་དུས་སྣང་སྲིད་གཉེན་ལ་ཤར་ཡོང་གི་འདུག་ག་ད་རང་གཅེས་པར་འཛིན་ནི་ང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 ་ཟེར་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ན་སྣང་སྲིད་དགྲ་ལ་ཤར་བསྡད་ཡག་གི་ཉེན་ཁ་འདུག་ག་ས་ཞེ་པོ་ཅིག་རེད་ཤག་ས་འདི་འདྲ་ཡིན་དུས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ནས་དེའི་རེ་བ་སྐོང་ཡག་དང་འདོད་པ་སྐོང་ཡག་གི་དེ་ནི་བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ། རང་གཞན་ཀུན་ལ་རྣམ་པ་ཐམས་ཅད་དུ་ཕན་པ་འབའ་ཞིག་སྟེར་བར་བྱེད་པའི་ཡིད་དུ་འོང་བའི་སྤྱོད་པ་དེ་ཨེ་ནི་ངས་ཉམས་སུ་ལེན་གྱི་ཡིན། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། མདོར་ན། འགྲོ་བ་སེམས་ཅན་མཐའ་དག་གི་དོན་སྒྲུབ་ཡག་གི་དོན་དག་ལ་ཨེ་ནི་ང་རང་གིས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡོང་བར་ཤོག་ཡང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་རེད་དེ་འཕྲལ་དུ་ཡིན་ན་ཡང་རྒྱུད་མ་དུལ་བ་དེ་ག་ལེ་ག་ལེ་རྒྱུད་ཇེ་དུལ་ཇེ་དུལ་ཇེ་དུལ་ལ་ཕྱིན་ནས་ཨེ་ནི་གཞན་ལ་ཡག་ཅིག་དེ་ལ་དཔག་པའི་ཅིག་ཕན་ཐོགས་བྱེད་ཐུབ་ཡག་ཅིག་བྱེད་ཀྱི་ཡིན། ད་འདི་རེད། གོ་སོང་ང་། ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན་ཟེར་ཙ་ནས་ཨེ་ནི་མཇུག་སྡོམ་བཟུང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ཨེ་ནི་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཙ་ནས་སོ་སོས་ཁས་བླངས་དམ་བཅས་ཡོང་དུས་མཇུག་སྡོམ་བཟུང་བ་ཆགས་བསྡད་ཡོད་རེད། ཨོ་འདུག་སེ་ཡིན་ད། ད་བྱས་ན་ཁྱེད་རང་ཚང་མ་ལ་ཡ་གཙོ་ཚོགས་ཤིག་ཞུ་ཨ། ཡ། ཞབས་ཐང་ཐང་མེད་མཁན་ཚོ་དམིགས་བསལ་རེད། ཁྱེད་ཡོད་མ་རེད། ད་འདུག་སེ་བྱས། ཨོ། ད་མདུན་ན་ཨེ་ནི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཤེས་སོང་ང་། འདི་དེ་དངོས་སུ་ད་བསྟན་བསྡད་ཀྱི་ཡོད་རེད། ཨེ་ནི་ང་རང་ཚོ་མོས་ངོ་ལ་ཡ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། མཚན་དང་དཔེ་བྱད་ཀྱིས་བརྒྱན་པ་ཅིག་དེ་དངོས་གནས་ལ་ཡོད་བསམ་པ་བྱས། ཁ་སང་ཞུ་ཡ་དེ་རེད། ཁ་སང་དེ། དེ་མ་ལུས་སེམས་ཅན་ཟེར་ཡ་དེ་གི། དེ་ཚིག་གཅིག་ཡོད་པ་ཁ་སང་དེ་ཚིག་གཉིས་པ་དེ་ཁ་སང་། ཁྱེད་ཞིང་འགྲོ་དོན་མཛད་དུས་འདི་ལགས་ན་ད་དངོས་གནས་རེད་པ་ད། རྒྱལ་བ་སྲས་དང་བཅས་པས་ད་ང་ཚོ་ཐེ་བའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐུགས་བསྐྱེད་སྤྱོད་པ་ལ་བསླབ། ཨེ་ནི་སོ་ངོ་བ་ཚོ་བ་སངས་རྒྱས་ཟིན་པའམ་འཚང་རྒྱ་བཞིན་པ་ཞིག་ཡིན་དུས་ཙང་ནས་ད་ང་རང་ཚོ་དེ་རིང་འདིར་དགེ་སེམས་ཁྱད་པར་ཅན་སྐྱེས་ཅིག་སྨོན་ལམ་ལ་རྒྱབ་པའི་ཁ་ཐུག་ལ་ད་དངོས་གནས་དྲང་གནས་བྱིན་རླབས་འཇུག་ཡག་གི་གཞི་ཚང་ཡོང་གི་ཡོད་རེད་པ། གཞི་གང་ཚོད་བཟོ་ཡོང་གི་ཡོད་རེད་པ། བྱས་ཙང་རྒྱལ་བ་སྲས་དང་བཅས་པ་དེའི་དེ་གི་ཐུགས་བསྐྱེད་སྨོན་ལམ་གྱི་ཐོག་ནས་བྱིན་མཐུ་རུ་དེ་ད་གསལ་ཡག་བཟོ་ཅིག་འདུག་ག་འདུག་སེ་ཡིན་ད། ཨོ་ད་དེ་ལྟ་བུའི་ཨེ་ནི་མོས་པ་དང་བཅས་ཏེ་ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་རྐང་རྫོགས་པ་དང་རང་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་བླ་མའི་རྒྱུད་ལ་ཡོད་པ་ནང་བཞིན་གཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་སྐྱེས་སོང་བསམ་པ་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་འདི་ལབ་ནས་ཡག་པོ་འདུག། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ཡ། ད་དེ་གྲུབ་བྱས། མ་ཞུ་ཤ། དངོས་གནས་དྲང་གནས་ཀྱི་སེམས་བཟང་པོ་སྐྱེས། ལྷ་དང་ལྷ་མིན། འོ་ད་ཅིག་སྐབས་རེ་ང་རང་ཚོ་པའི་བསྟན་པའི་དགྲ་བགེགས་ཟེར་ཡ་རོ་པའི་ཞིང་བཅུ་ཚང་བའི་དགྲ་བོ་ཟེར་བཤད་ད་དེ་ཡིན་དེ་ཡིན་ད་དངོས་གནས་དྲང་གནས་གཉེན་དུ་བཀུག་ནས་མགྲོན་དུ་བོས་བྱས། ཚང་མ་ལོག་དོན་བྱེད་ཀྱི་ཡིན་ཟེར་ལབ་དུས་ཙང་ནས་ད་གནོད་བྱེད་ཧ་ལམ་མེད་པའི་བཟོ་ཞིག་འདུག་ག། སྣང་སྲིད་གཉེན་ལ་བཞག་ཐུབ་ཡ་ཞིག་ཏན་ཏན་ཡོད་རེད། འོ་འདུག་སེ། བྱས་ཙང་ཀ་རང་གཞན་དོན་ནི་རབ་བསྒྲུབ་ཕྱིར། ཞེས་གསུང་ཡ་དེ་རང་དོན་སྒྲུབ་ནས་བྱང་ཆུབ་སེམས་བསྒོམ་ན་དེ་ལས་ལྷག་གི་རང་དོན་སྒྲུབ་ཡ་གི་ཐབས་གཞན་མི་འདུག་ག། གཞན་དོན་སྒྲུབ་ཡ་དེའི་ཐོག་ནས་ཡོང་དགོས་རེད་བ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་གསུངས་བཞག་པ་ད་དེ་འདྲ་རེད། དེའི་འགྲེལ་བཤད། ད་ད་ག་འགྲིག་མ་སོང་ངས། ཡ། ད་བྱས་ན། ད་དེ། ད་ད་གིན་ལབ་པ་ནང་བཞིན་གྱི་ལྷ་སྐུ་སྒོམ་དགོས་ཀྱི་ཡོད་རེད། ལྷ་སྐུ། ད་ལྷ་སྐུ་སྒོམ་ཡག་ཡིན་དུས་སྔོན་ལ། བླ་མ་ཡང་ད་གིན་བདག་བསྐྱེད་བཏང་བ་ནང་བཞིན་བྱས། ཨེ་ནི། སྤྱན་རས་གཟིགས་ཁ་སར་པ་ཎི། གཡས་མཆོག་སྦྱིན་གཡོན་འདུག་གདན་ལ་བརྟེན་བསྡད་མཁན། ཡིག་གང་དུ་སྐུ་ཐང་ཅིག་འདུག་བ་དེ། འོ་ད་དེ། དེ་ནང་བཞིན་ཅིག་གི་སྤྱན་རས་གཟིགས། ཨེ་ནི་གཡས་སུ་སྒྲོལ་མ། གཡོན་དུ་ཁྲོ་གཉེར་ཅན་མ། འོ་དེ་འདྲ་ཅིག་གི་གཙོ་འཁོར་གསུམ་ཅིག་དངོས་གནས་ལ་ཡོད་བསམ་པ་བྱས། ཨེ་ནི་མདུན་གྱི། ཨེ་ནི། གཏོར་མ་མ་རེད་པས། གཏོར་མ་རེད་པས། རྟེན་ག་རེ་མདུན་གྱི། འོ། གཏོར་མའི་གནས་དེ་ལ་ཡང་། སྤྱན་རས་གཟིགས། ཨེ་ནི་ངན་སོང་ཀུན་སྒྲོལ་ལམ། ཁ་སར་པ་ཎི། ཨེ་ནི་གཙོ་འཁོར་གསུམ། འོ་དེ་འདྲ་ཅིག་ཡོད་དགོངས་པ་བྱས། མཁྱེན་སོང་ང་། ད་དེ་འདྲ་ཅིག་རེད་ཤག། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་ཨ་འདི་འདིས་འགྲིག་པ་བྱས། དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་ལན་གསུམ་བརྗོད་དུ་བཅུག་ད་དགོས་ཡ་གང་མི་འདུག་སྟེ། ཤེས་སོང་ང་། ད་ང་རང་ཚོ་དེ་ངེད་ལ་ཁྱིམ་པ་ཚོས་དེ་ཡོངས་རྫོགས་དགེ་བསྙེན་ཞིག་སྒྲུབ་ཟིན་པ་བྱས། ད་ཡན་ལག་བདུན་པ་སྔོན་དུ་འགྲོ་བའི་ཐོག་ནས་ད་ཨ་འདི་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ཡན་ལག་བདུན་པ་དེ་གི་ཟུར་དུ་ད་གང་བྱུང་ཡོད་མ་རེད། ད་ཡིན་ནའི་བསགས་སྦྱང་སྔོན་དུ་འགྲོ་བའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། འོ་ད་དེ་གྲུབ་པ་བྱས། ད་དེ་ནས་སློབ་མ་རྣམས་ལྷར་བསྐྱེད་པར་གདའ། ད་སློབ་མ་ལྷ་བསྐྱེད་ཟེར་ཡ་དེ་སྔོན་ལ་ཨེ་ནི། རེད་དང་། བླ་མ་ཡང་སྤྱན་རས་གཟིགས་གཙོ་འཁོར་གསུམ་ལ་གསལ་ནས་ཡོད་བསྒོམ། མདུན་བསྐྱེད་གཙོ་འཁོར་གསུམ་ལ་གསལ། ད་དེའི་རྩ་ནས་བྱིན་རླབས་ཞུ་ཡ་ལ་ཡ། དབང་ཐོབ་མྱོང་མཁན་ཞིག་པ་ཡིན་ན་རང་ཉིད་ལྷར་བསྒོམ་ཡ་རེད། དབང་ཐོབ་མ་མྱོང་མཁན་ཞིག་པ་ཡིན་ན་རང་གི་སྤྱི་བོ་ལ་ཡ། ཨེ་ནི་གཙོ་འཁོར་གསུམ་པོ་དེ་གསལ་བཏབ་ཤོག་ཨ། ད་དེ་སྔོན་ལ་གསལ་བཏབ་པ་ལ་སྔོན་ལ། ཨེ་ནི། ད་གིན་ཞུ་ཡག་གི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་ཡོང་བ་ལ་སྔོན་ལ་སྟོང་ཉིད་སྒོམ་དགོས་པ་རེད། ཤེས་སོང་ང་། གང་ལྟར་ཨེ་ནི་ཤེར་ཕྱིན་གྱི་ད་གཞུང་ནས་གསུངས་བཞག་ཡག་གི་གང་ལྟར་ཨེ་ནི་ཟབ་མོ་སྟོང་པ་ཉིད་ཟེར་ཡག་དེ། ད་འདི་ཨེ་ནི་བསམ་བློ་བཏང་ཡིན་ད། དེ་འདྲ་ཡིན་དུས་ངས་ལ་ཡ་ཨེ་ནི། ཤྲཱི་བཛྲ་ཀྲོ་དྷ་ཡཾ་གི་ཝ་ཀུ་ལུ་ཀུ་ལུ་ཧཱུྃ་ཕཊ། ད་བགེགས་གཏོར་དེ་ནང་ལ་བཤད་ཡ་མི་འདུག་ལ། ནམ་རྒྱུན་ངས་བགེགས་གཏོར་དེ་ག་ཡོད་པས། ད་མེད་པའི་དུས་བྱས་ཤིང་དུས་ཚོད་ཡོད་མི་འདུག་ཁྲིམས་ཀྱི་འདི་ཁ་སང་ངས་དེ་འདྲ་ཞུས་པ་ཞིག་དྲན་སོང་ཡ། ཅིག་གདོན་བགེགས་ཚོ་ཡ་མཚན་སྐྱེ་ས་རེད། ཞོགས་ཀས་མི་དགེ་སློང་འདི་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་བྱས་ནས་ཞེ་པོ་ཟེར་གྱི་འདུག་དགོང་དག་དེ་བ་བཟུང་ཞིང་འཆིང་ཞིང་རྣམ་པར་བཟློག་ཁུག་ཤིག་སྐྲོད་ཤིག་རེངས་པར་གྱིས། ཆད་ཅིང་གནོན་ཞིང་རྨུགས་པར་གྱིས། རྡུལ་ཕྲན་ཙམ་ཡང་མེད་པར་མཛོད་ཟེར་ནས་དགོང་དག་དེ་ཟེར་གྱི། ད་ངོ་ཐོག་དེ་ག་གི་ཡིན་ན་ཟེར་ནས་བཤད་ཡག་གི་ཉེན་ཁ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ངས་དེ་བགེགས་གཏོར་དེ་ཞེ་དྲག་བློར་འགྲོ་གི་མ་རེད། སེམས་ཅན་ཐམས་ཅད་གཉེན་དུ་མཐའ་གཅིག་ཏུ་བསམ་བློ་བཏང་བསྡད་ཀྱི་ཡོད། དེ་འདྲ་གི་ཅིག་དངོས་གནས་ཅིག་དེ་ཞིང་བཅུ་ཚང་བའི་དགྲ་བོ་ཟེར་ཅིག་ཡོད་པ་རེད། དེ་སྙིང་རྗེ་ཡག་གི་ཡུལ་རེད་མ་གཏོགས་དེ་ཅིག་པས་དེ་ལ་ཡོད་པའི་སྡང་སེམས་རུ་སྐྱེས་ནས་འདི་ཕར་བསྐྲད་ཡག་བསམ་བློ་བཏང་ག་གེ་མི་འདུག་ག་ད་ཡིན་ནའི་མི་བླ་མ་རྣམ་པ་ཚོས་མི་སོ་སོ་སོས་ཡང་མི་ཕྱག་ལེན་བྱས་ནས་ཡང་ཅིག་ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་སོགས་ནམ་རྒྱུན་ཕྱག་ཆེན་ག་རེ་ཡོད་པ་དེ་ནང་བཞག་ན་འགྲིག་པ་རེད། ང་དེ་འདྲ་དྲན་གྱི་ཡོད་རེད། ལ། བསྐྲད་བྱ་ཅིག་ག་གེ་མི་འདུག་དོན་དམ་བདེན་པའི་དབང་དུ་བྱས་ན་ཡང་བསྐྲད་བྱ་ཡང་མེད། སྐྲོད་བྱེད་ཡང་མེད། བསྐྲད་པ་པོ་ཡང་མེད། བློ་ལ་ཨ་འཐས་ཀྱི་འཛིན་པ་རུ་འདུག་སླེབས་ཡོང་དུས་ཇི་ལྟར་བཟུང་བ་ནང་བཞིན་ཅིག་རྩ་བ་ནས་མི་འདུག་ག་རེད་བ། ཨེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཐམས་ཅད་གཉེན་དུ་བལྟས་ནས་སྣང་སྲིད་གཉེན་ལ་བལྟ་གི་ཡོད་རེད། འོ་དེ་འདྲ་རེད། ད་བྱས་ན་འདི་འགྲིག་པ་བྱས། ད་བྱས་ན་ངས་ལབ་འདི་དེ་སྟོང་ཉིད་སྒོམ་དགོས་རེད་ད། ཤེས་སོང་ང་། ད་ངས་ལ་ང་ཟེར་དེ་གོ་འདུག་ག་ཨེ་ནི་ང་ཝེ་ཏི་ནམ་མི་སི་ཡིན་ཟེར་རོ། ཨེ་ནི་ང་ཨེ་ནི་དེ་ཐའི་ཡིན་ཟེར་རོ། ང་བོད་པ་ཡིན་ཟེར་ད་ང་དེ་གོ་འདུག་ག་དེ་ནི་ངའི་ལུས་རེད་ཤག་ང་མ་རེད་པ་ད། ཨེ་ནི་ཀླད་པའི་ནང་ལ་ཡོད་པའི་སེམས་འདི་ང་ཡི་སེམས་རེད་མ་གཏོགས་ང་མ་རེད་པ། ཨེ་ནི་ང་འདི་ངའི་ང་རེད་མ་གཏོགས་ང་མ་རེད་པ། ད་ང་ཁོ་གོ་འདུག་ག་ང་ཟེར་དེ་གོ་འདུག་ག་ངའི་ལུས་བདག་པོ་རུ་སྐྱེ། ངའི་སེམས་བྱས། ད་ངའི་གྲོགས་པོ་ཟེར་རོ། ངའི་ལོངས་སྤྱོད་ཟེར་རོ། དེ་འདྲ་ཟེར་མཁན་གྱི་ང་དེ་གོ་འདུག་ག་ཁ་སང་ཉིན་བྱས་རྗེས་མ་ནང་ལ་ཡང་མི་ཨ་ཅག་མོ་ལགས་ཤིག་འདུག་སེམས་ཞེ་པོ་ཅིག་འཁྲུག་གི་ས། ངས་རྩེད་མོ་དང་སྦྲགས་བྱས། ཨེ་ནི་རང་ཞེ་པོ་ཅིག་ཞེད་སྣང་བྱེད་ཀྱི་འདུག་ག་ཞེད་སྣང་བྱེད་མཁན་ང་དེ་ག་འདུག་ཟེར་ལབ་ཡིན། འདི་བ་ཅིག་ལ་འདུག་ས། ཡིན་ཟེར། ཨེ་ནི་འོ་ན་འདི་བ་ཅིག་ལ་ཡ་ཁོ་རིལ་རིལ་སྒོར་སྒོར་ཞིག་འདུག་ག་གྲུ་བཞི་ཞིག་འདུག་ག་ཟེར་ལབ་ཡིན། རིལ་རིལ་ཞིག་འདུག་ས། ཨེ་ནི་ད་རིལ་རིལ་དེའི་འཁྲིས་དེ་ང་ཡོད་བསམ་པ་བྱེད་ཨ་ཟེར་ལབ་ཡིན། སྙིང་རྗེ་ཨ། སྙིང་རྗེ། དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཟེར་ཡ་དེ་ནམ་རྒྱུན་མ་བརྟགས་མ་དཔྱད་པའི་ངང་ལ་ང་ཡོད་རེད། ང་ཨེ་ནི་ག་ཚོད་རེད། ང་གྲྭ་པ་ཡིན། ང་དགེ་སློང་ཡིན། ཨེ་ནི་ང་ཐའི་ལེན་ཡིན། ང་ཨེ་ནི་ཝེ་ཏི་ནམ་མི་སི་ཡིན། ལ་སོགས་པ་ད་དེ་འདྲ་གི་ཟེར་ཡ་ཅིག་ཡོད་རེད། བདེན་པ་ཡིན་རེད་པ། ད་ཡིན་ནའི་ངོ་ཐོག་ང་དེ་ག་བ་ག་བ་འདུག་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མི་འདུག་ག་མི་འདུག་ག་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། ཕུང་པོའི་ཕྱི་དང་ནང་དང་ཆ་ཤས་ག་བ་ལ་བསམ་བློ་བཏང་པ་ཡིན་ནའི་ང་ཁྱོན་ནས་བཞག་ཡ་ཡོད་མ་རེད། འོ་ན་ང་ཁྱོན་ནས་མེད་པ་རེད་པས་ཟེར་ལབ་ན་མེད་པ་མ་རེད། འོ་ན་ང་ག་བ་བཞག་དགོས་ཟེར་ལབ་ན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་བརྗོད་པ་ཡིན། དཔེར་ན། ཤིང་རྟ་འཁོར་ལོ་ཟེར་ཡ་དེ་འཁོར་ལོ་དང་གཅིག་ཨེ་ནི་དེ་ཨེ་ནི་དེ་སྒྲོམ་དང་གཅིག་དེ་ཨེ་ནི་ཡན་ལག་ཚོགས་པ་ལ་བརྟེན་ནས་ཤིང་རྟ་འཁོར་ལོ་ཟེར་གྱི་ཡོད་རེད། དེ་ཆ་ཤས་རེ་རེ་ནས་ཤིང་རྟ་འཁོར་ལོ་མ་རེད་པ། དེ་ཤིང་རྟ་འཁོར་ལོའི་འཁོར་ལོ་རེད། དེ་ཤིང་རྟ་འཁོར་ལོའི་བའི་དེ་སྒྲོམ་རུ་དེ་རེད་ཟེར་འདུག་བཤད་ཡ་རེད་པ་ད། ཙང་ཡིན་ནའི་དེ་དག་ཚོགས་ཙམ་ལ་བརྟེན་ནས་ཤིང་རྟ་འཁོར་ལོ་ཟེར་ཐ་སྙད་བཏགས། ཐ་སྙད་བཏགས་པ་ནང་བཞིན་གྱི་བྱ་བ་བྱེད་མཁན་ཞིག་ཆགས་འདུག་པ། དེ་ནང་བཞིན་ཨེ་ནི། ཀུན་རྫོབ་ཕུང་པོ་ག་ད་ད་ གང་ལྟར་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་ད་ང་རང་ཚོ་དངོས་སུ་མིག་རྣ་བ་སྣ་ལྕེ་ལུས་ཨེ་ནི་ཀླད་པ་ད་གཙོ་བོ་ཡིད། འོ་ད་དེའི་དེ་ཚོགས་པའི་སྟེང་ནས་ང་ཟེར་ཡ་ཅིག་བཞག་ཡ་ཡོད་རེད། ང་ཟེར་ཡ་ཅིག་བཞག་རྒྱུ་རེད་མ་གཏོགས། འོ་དེའི་དེ་ཕར་བཞག་ནས་ང་དེ་འཛུགས་ས་ཁྱོན་ནས་ཡོད་མ་རེད། འོ་དེ་བཤད་པ་རེད། ད་ཨ་ནི་ང་ཟེར་ཡ་དེ་ཨ་ནི་སྐྱོན་ག་རེ་ལབ་ན་བདག་ཅེས་བྱ་བ་བདུད་ཀྱི་སེམས། ང་ཟེར་ཡ་དེའི་ཐོག་ནས་ཨ་ནི་ང་ཡི་གཉེན་ང་ཡི་དགྲ་ང་ཡི་ལོངས་སྤྱོད་ང་ཡི་གཏམ། འོ་འདུག་བྱས་ནས་ཨ་ནི་ཆགས་སྡང་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙ་ན་བདག་ཅེས་བྱ་བ་བདུད་ཀྱི་སེམས་དེ་གསུངས་པ་རེད། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། ད་གསུངས་བཞག་དེ་རེད། བྱས་ད་ཅིག་སྒོམ་ཤོག་ཨ། ས་འདི་བསམ་བློ་གཏོང་དང་། ང་ཟེར་ཡ་དེ། རྙེད་ཡ་ཁྱོན་ནས་མི་འདུག་ག་ད་ག་ནང་བཞིན་གྱི་ང་ཚོ་སྐྱབས་སུ་མཆི་ས་དད་པ་བྱེད་ས་སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད། དེ་ལ་ཕུང་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། རྩ་བ་ཤེས་རབ་ནང་ལ་ཨེ་ནི་འདུག་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རྙེད་ཡ་མི་འདུག་ག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་འདི་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ག་པར་འདུག་ཟེར་ལབ་ན་རྙེད་ཡ་མི་འདུག་ག་རེད་བ། བྱས་ཙང་འོ་ད་དེ་ལ་སོགས་པའི་མདོར་ན་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ང་རང་ཚོ་བློ་ལ་ག་འདྲ་སེ་སྣང་གི་འདུག་ཟེར་ལབ་ན་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། ཕ་གིར་འདུག་ཟེར་བ། དཔེར་ན་ཁྱེད་རང་ཚོས་ཏཱ་ལའི་བླ་མ་ག་པར་འདུག་ཟེར་ལབ་ན་ཡ་གིར་འདུག་ཟེར་གི་རེད་བ། ཙང་ཏཱ་ལའི་བླ་མ་འདི་བཞུགས་ཁྲིའི་སྒང་དེ་ནས་ཅིག་ཚུགས་ཐུབ་པ་ཞིག་ཁྱེད་རང་ཚོ་བློ་ལ་ཤར་གི་འདུག་བ། ཤར་བ་ནང་བཞིན་ཚུགས་ཐུབ་པ་ཞིག་ཡོད་རེད་བསམ་དྲན་གྱི་ཡོད་རེད་བ། ད་ག་ནང་བཞིན་སོ་སོ་རང་ཉིད་ང་འདི་ཡིན་ཟེར་ནས་ཚུགས་ཐུབ་པ་ཞིག་བློ་ལ་ཤར་གི་འདུག་བ། བསམ་བློ་བཏང་དཔྱད་ན་ཁྱོན་ནས་རྙེད་ཡ་མི་འདུག་བ། ས་ད། སྣང་ཙམ་དེ་ཡིས་མ་ཚིམ་པ། ཁོ་རང་ག་འདྲ་ཞིག་འདུག་བསམ་ནས་ཕར་འདུག་དཔྱད་པ་ཞིག་བྱེད་ད། ད་མི་འདུག་བསམ་པ་ཞིག་བློ་ལ་ཤར་གི་འདུག་བ། རྩ་བ་ཤེས་རབ་ཀྱི་འགྲེལ་པ་བཛྲ་པཱ་ལི་ཏའི་ནང་ལ་མཁྲེགས་པོ་ཞེ་པོ་ཅིག་གསུངས་བཞག་ད་རྩ་བ་འདི་རེད། ད་བཏགས་དོན་བཙལ་ན་ག་གེ་རྙེད་མི་འདུག་བ། ད་དེ་འདྲའི་གི་བཏགས་དོན་བཙལ་ནས་སྣང་ཙམ་དེས་མ་ཚིམ་པར་ཁོ་རའི་ངོ་བོ་རུ་ག་འདྲ་ཞིག་འདུག་དོན་གྱི་ངོ་བོ་རུ་ག་འདྲ་ཞིག་འདུག་བསམ་བློ་བཏང་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་ད་དེ་བསམ་བློ་བཏང་། དེ་འདྲའི་གི་ད་ངོ་བོ་ཉིད་ཀྱིས་གྲུབ་མེད་ཐག་ཆོད་རེད། ང་རང་ཚོ་ཅིག་མ་རིག་པའི་བག་ཆགས་བཞག་ནས་ད་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་བ་མ་གཏོགས་དོན་གྱི་ངོས་ནས་ཡོད་པ་གཏན་ནས་མི་འདུག་བསམ་པ་ཅིག་གི་ཐག་ཆོད་པ་ཅིག་བསམ་བློ་བཏང་། དེ་འདྲའི་གི་ཐག་ཆོད་པ་ངེས་བསྡད་མཁན་གྱི་བློ་དེ་ཉིད་ཨ་ནི་སྤྱན་རས་གཟིགས་ཨ་ནི་ཁ་སར་པ་ཎིའི་སྐུ་ལ་ཡང་གསལ་སོང་བསམ་པ་བྱེད་རྒྱུ་རེད། དབང་ཐོབ་པ་བྱས་ན། ད་གལ་སྲིད་དབང་མ་ཐོབ་པ་བྱས་ན་རང་གི་སྤྱི་གཙུག་ལ་ཡ་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཨེ་ནི་ཙོང་ཁ་གསུམ་གྱི་རྣམ་པ་ལ་ཡ་ཤར་བསྡད་པ་ཞིག་རང་གི་སྤྱི་གཙུག་ལ་ཡོད་བསམ་པ་བྱས། ད་དེའི་དུས་ཤིག་བཞིན་འདུག་ཟིན་ད། ད་འདི་ནས་ཐོག་མར་ཨེ་ནི་ད་གསོལ་འདེབས་འདི་དམིགས་བསལ་བྱེད་དགོས་ཀྱི་མི་འདུག་ད་ཡ་གི་སངས་རྒྱས་ཀྱི་ས་ལ་ཡ་ཨེ་ནི་སྐུ་བཞིའི་བདག་ཉིད་ཟེར་ནས་མི་འདུག་ཨེ་ནི་ཐུགས་ཆོས་སྐུ། གསུང་ལོངས་སྐུ། སྐུ་སྤྲུལ་སྐུ་ཟེར་ནས་ཡ་སྐུ་གསུང་ཐུགས་གསུམ་གང་ནས་བཤད་ཡོང་གི་འདུག་ག་བྱས་ཙང་ང་རང་ཚོས་ད་ལྟ་ལུས་ངག་ཡིད་གསུམ་བྱས་ཡོད་བསྡད་པ་དེ་བྱིན་གྱིས་བརླབས་ནས་ཨེ་ནི་རིམ་པས་ཀྱི་སངས་རྒྱས་ཀྱི་ཨེ་ནི་སྐུ་གསུང་ཐུགས་གསུམ་ལ་འགྲོ་ཡ། ཨེ་ནི་སྐུ་གསུམ་འགྲུབ་ཡ། ཨེ་ནི་དེའི་རང་བཞིན་རྣམ་དག་ངོ་བོ་ཉིད་སྐུ་རང་ཆས་སུ་ཡོད་པ་རེད། རེད་པ། ཆོས་ཅན། ཆོས་ཅན་རང་རང་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་རང་རང་གི་ཆོས་ཉིད་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་འོ་དེ་འདྲ་འདྲ་བའི་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ཨེ་ནི་སྐུ་གསུང་ཐུགས་གསུམ་འགྲུབ་ཡག་གི་ཆེད་དུ་ཐོག་མར་ཨེ་ནི་སྐུ་ཡི་བྱིན་རླབས་སྩལ་རོགས་གནང་ཟེར་ནས་ཁྱེད་རང་ཚོས་སྨོན་ལམ་ཞིག་བརྒྱབ། དེ་ལྟར་སྨོན་ལམ་བརྒྱབ་པའི་རྐྱེན་གྱིས་ཨེ་ནི། བླ་མ་སྤྱན་རས་གཟིགས་སུ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཐུགས་ཀར་ཕོག་ཐུགས་རྒྱུད་བསྐུལ་ནས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་སྤྱན་རས་གཟིགས་ཀྱི་སྐུ། ཨེ་ནི། ཆེ་ཆུང་དཔག་ཏུ་མེད་པ་འོ་དེ་འདྲའི་གི་རྣམ་པ་ལ་ཚུར་བྱུང་སྟེ། ཨེ་ནི་རང་ཉིད་ལ་མར་ཐིམ། དེ་ནས་སོ་སོ་ལ་མར་ཐིམ་པ་བསམ་བཏང་འདྲ་རང་ཉིད་ལ་མར་ཐིམ། ཀ་ཁ་ག་ང་ཟེར་ཡག་གི་གསལ་བྱེད་བྱས་ནས་དབྱངས་གསལ་གྱི་ཡི་གེ་རྣམ་པ་དཔག་ཏུ་ཚུར་སྤྱན་དྲངས་ནས་མདུན་གྱི་སློབ་དཔོན་དང་བཅས་པའི་གནས་གསུམ་ནས་ཀྱང་དེ་འདྲ་དཔག་ཏུ་མེད་པ་སྤྲུལ་ཏེ་ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོ་ལུས་སྤྱི་དང་ལྷག་པར་ཨོཾ་ཨཱཿཧཱུྃ་གསུམ་གྱི་ཡིག་འབྲུ་གསུམ་ཡོད་པ་དེ་ལ་མར་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པས། ཨེ་ནི་སྒོ་གསུམ་དབྱེར་མེད་རོ་གཅིག་ཏུ་འགྱུར་ཡག་གི་ཨེ་ནི་ནུས་པ་ཁྱད་པར་ཅན་བཞག་སོ་སྙམ་པ། ད་ག་ད་སངས་རྒྱས་ཀྱི་གསང་གསུམ་དབྱེར་མི་ཕྱེད་པའི་ད་སྐུ་དེ་འགྲུབ་ཡག་གི་པའི་བྱིན་རླབས་ཁྱད་པར་ཅན་ཐོབ་སོ་སྙམ་པ་གནང་ཤོག་ཨ། ཨོཾ་ཨཱཿ་མ་ཎི་ཨོཾ་ད་རུ་ག་ས་དེ། ཨོཾ་མ་ཎི་པདྨེ་ཧཱུྃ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 ་ཨོཾ་ཨཱཿ་ཡ་ལ་ཧུ་ཤུ་ར། སརྦ་ཨ་དྷི་ཥྛ་ན་ཨ་བྷི་ཥ་ཡ་ཨ་ཨ་ཨ། ད་དེ་ནས་ད་མདུན་གྱི་སྤྱན་རས་གཟིགས་ད་གཙོ་འཁོར་གསུམ་ཡོད་བསྡད་པ་དེ་ལས་རང་འདྲ་གཉིས་པ་ཞིག་བྱུང་སྟེ་ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་མར་ཞུགས་ཏེ་དྷུ་ཏིའི་ལམ་བརྒྱུད་སྙིང་པདྨ་འདབ་བརྒྱད་དུ་གྱུར་པའི་སྟེང་དུ་ཞུགས་པ། ད་རང་གི་ཨེ་ནི་སྙིང་དབུས་ལ་ཡར་ད་སྤྱན་རས་གཟིགས་གཙོ་འཁོར་གསུམ་པོ་དེ་མར་ད་དངོས་སུ་མར་ད་བྱུང་ནས་རང་གི་ད་སྙིང་དབུས་ལ་ཡར་གཙོ་འཁོར་གསུམ་པོ་དེ་ད་དུས་ནམ་ཡང་འབྲལ་བ་མེད་པ་བྱས་ནས་ད་བཞུགས་སོ་བཞུགས་སོ་བསམ་པ་ཅིག་འདུག་སེ་གནང་ཤོག་ཨ། ད་དེ། མགོན་པོ་ཐུགས་རྗེ་ཆེན་པོ་དང་རྣལ་འབྱོར་དབང་ཕྱུག་མི་ཏྲ་ཛོ་ཀི་གར་དབང་པདྨ་ཤ་ར་ལ་སོགས་པ་ད་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་ཤིག་ཨོ་ཡ། ད་དེ། གུ་རུ་མི་ཏྲ་ཛོ་ཀི་དང་དབྱེར་མེད་དཔལ་ལྡན་འཇིག་རྟེན་དབང་། མགོན་པོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། འཇིགས་བརྒྱད་མ་ལུས་སེལ་མཛད་ཅིང་། འགྲོ་དྲུག་སྡུག་བསྔལ་སྒྲོལ་མཛད་པ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག་ཨོཾ་ཨཱརྱ་ཏེ་ར་ཏམ་སྭཱ་ཧཱ། དུས་གསུམ་རྒྱལ་བ་བསྐྱེད་པའི་ཡུམ། བདེ་ཆེན་ཡེ་ཤེས་གཏེར་གྱུར་པ། ཇོ་མོས་བྱང་ཆུབ་མ་ཐོབ་བར། སློབ་མ་འདི་ཡི་སྐྱབས་མཛོད་ཅིག་ཨོཾ་ཨེ་ཀ་ཙ་ཏྲི་ཧཱུྃ་སྭཱ་ཧཱ་ཞེས། འོ་ཡ། ཨ་བྷི་ཥ་ཡ་ཨོཾ་ཨ་བྷི་ཥ་ཡ། ད་དེ་འགྲིག་ད་དེ་ནས་བཟླས་ལུང་བྱ་ཡིན་ད། ཨེ་ནི། མདུན་གྱི་སྤྱན་རས་གཟིགས་གཙོ་འཁོར་གསུམ། ཨེ་ནི་ཡོད་བསྡད་པ་ད་དེའི་ཐུགས་ཀ་ནས་མར་སྔགས་ཕྲེང་བྱུང་ནས། ཨེ་ནི། རྗེས་ཟློས་ལན་གསུམ་བྱེད་དུས་རྗེས་ཟློས་དང་པོའི་སྐབས་སུ་སྔགས་མགོ་དེ་རང་གི་སྙིང་དབུས་ལ་འཁོད། གཉིས་པས་དབྱེར་མེད་དུ་བྱས། གསུམ་པས་བརྟན་པར་བྱས་ཏེ་སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་དང་བཅས་ཏེ་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་སྒྲོལ་མའི་སྔགས་ཡིན་ད། ཨོཾ་ཨཱརྱ་ཏེ་ར་ཏམ་སྭཱ་ཧཱ། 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 དེ་ནས་ནི། ཁྲོ་གཉེར་ཅན་གྱི་ད་སྔགས། ཨོཾ་ཨེ་ཀ་ཙ་ཏྲི་ཧཱུྃ་སྭཱ་ཧཱ། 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 འོ་ད་འདི་གི་བཟླས་ལུང་བྱ་འདི་གྲུབ་པ་བྱས། འོ་ད་འདི་གྲུབ་པ་རེད་ད། ད་ག་ཨེ་ནི་མ་ཎི་ད་ཆག་མེད་ཅིག་བགྲང་དགོས་རེད་ད། ད་ཉུང་ཤོས་ལ་ཡང་ཕྲེང་སྐོར་རེ་རེ་ནས་མ་ཆག་པ་ཅིག་ཉིན་རེ་ཉིན་རེ་ཤེས་སོང་ང་། དེ་ཨེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཡང་ཁོ་ར་གཅིག་གི་མ་ཎིའི་ཕན་ཡོན་རེད་པ་དེ་འདྲ་ཅིག་དང་ཨེ་ནི་ཡང་མང་པོ་དེ་འདྲ་ཡོད་རེད་ད། ད་ག་ད་མདོར་བསྡུས་ནས་བཤད་པ་ཡིན་ན་ཨོཾ་ཟེར་ཡ་དེ་གི་མུ་སྟེགས་པའི་སྔགས་ཚང་མ་ལོག་ལ་ཨོཾ་ཟེར་འདོན་གྱི་འདུག་ག་ད་ག་ད་ཕྱི་ནང་ཚང་མ་ལོག་གི་ཨོཾ་ཟེར་དེ་སྔགས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ག་ད་སངས་རྒྱས་པའི་གཞུང་ནས་ཨོཾ་ཟེར་ཙ་ནས་ཨ་ཨུ་མ་གསུམ། ཡི་གེ་གསུམ་བྱས། ཡི་གེ་གསུམ་གྱིས་མཚོན་པའི་ཨེ་ནི། ཡི་གེ་གསུམ་གྱིས་ལུས་ངག་ཡིད་གསུམ་པོ་དེ་བྱས། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ང་། འོ་ད་དེ་བསམ་བློ་བཏང་། ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་ཙ་ནས་དེ་འདྲའི་གི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་ཨེ་ནི་རང་བཞིན་གྱིས་དག་པ། ངོ་བོ་ཉིད་ཀྱིས་མ་གྲུབ་པ། གང་ཟག་བདག་མེད་བཤད་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ། ག་ས། ཡོད་དེ་ག་ནས་འཕྲོས་པ་རེད། འོ་དེ་རེད། ཨོཾ་ཟེར་དེ། ཨོཾ། ཨོཾ་ཟེར་དེ་གིས་ལུས་ངག་ཡིད་གསུམ་གྱི་ལ་བརྟེན་ནས་བཏགས་བཞག་པའི་བདག་དེ། ཇི་སྲིད་ཨེ་ནི་ཡིད་ཀྱི་སྟེང་གི་སྒྲིབ་པ་མ་དག་པའི་རིང་ལ་སེམས་ཅན། སྒྲིབ་པ་དག་པའི་གནས་སྐབས་ལ་སངས་རྒྱས། རེད་དང་། སྒྲིབ་པ་རིམ་པས་ཕར་ཇེ་ཟབ་ཇེ་ཟབ་ཕྱིན་པའི་ཁ་ཐུག་ལ་ལམ་ལ་སློབ་པའི་འཕགས་པའི་དགེ་འདུན་ཆགས་ཀྱི་འདུག་ག་ཟེར་བ་ད་དེ་འདྲ་འདྲ་བོའི་ཨེ་ནི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྐྱོན་དེ་དེ་ཕར་སེལ་ཡ་དེ་ག་རེ་སེལ་བ་རེད་ལབ་ན་མ་ཎི་པདྨེ་ཟེར་ཡ་དེ། མ་ཎི་ཟེར་ཡ་དེ་བྱང་ཆུབ་སེམས་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་ཀྱི་ལྟ་བ་དེ་བཤད་ཀྱི་ཡོད་རེད། འོ་དེ་འདྲ་བའི་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཟུང་དུ་འབྲེལ་ནས་ཧཱུྃ་ཟེར་ཡ་དེ་གིས་ དབྱེར་མི་ཕྱེད་པའི་སྐད་ཆ་བཤད་པ་རེད། ཟུང་དུ་འབྲེལ་བའི་སྐད་ཆ་བཤད་པ་རེད། བྱས་ཙང་ཀ་ཨོཾ་གྱིས་མཚོན་པའི་ང་དེ་ད་ལྟ་མ་དག་པའི་ང་དེ་ཨ་ནི་རིམ་པས་དག་པའི་ང་ལ་གྱུར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་འབྲེལ་བྱས་ནས་སྒོམ་དགོས་རེད་ཟེར་དེ་ཤེས་དགོས་རེད། བྱས་ཙང་ཨོཾ་མ་ཎི་པདྨེ་ཧཱུྃ། ཤེས་སོང་ང་། འོ་ད་འདུག་ཟིན་ད། ད་དེ་གི་མ་ཎིའི་དོན་དག་དང་འབྲེལ་བའི་བྱས། ད་དེ་ནས་བཅོམ་ལྡན་འདི་ལ་སྩལ་ལ་དེ་འདི་ལ་འགོད་པར་མཛད་དུ་གསོལ། ཨོཾ་སུ་བྷ་ཏྲ་བཛྲ་ཡེ་སྭཱ་ཧཱ། ད་དེ་ཡན་ཆད་ཀྱིས་ཨེ་ནི་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་གྲུབ་པ་བྱས། ད་དེའི་དེ་འདུག་རྩ་ཚིག་ལས་ས། དེ་ཡིས་མཚམས་མེད་ལྔ་བྱས་ཤིང་། ཇི་ལྟར་སྡིག་པ་ཅི་བསགས་ཀྱང་། བྱིན་རླབས་ལན་རེ་ཐོབ་པ་ཡིས། སྐྱེ་བ་རེ་རེ་ངན་སོང་ལྡོག། འོ་ད་ངན་སོང་ཀུན་སྒྲོལ་གྱི་རྗེས་གནང་ཚར་རེ་རེ་ཐོབ་པ་ཡིན་ན་སྐྱེ་བ་རེ་རེ་ངན་སོང་ལྡོག་གི་རེད། མི་ཁོ་ར་ཞལ་བཞེས་རང་གནང་འདུག་ག། བྱས་ཙང་ཁོ་ར་དམིགས་བསལ་གྱི་ཡང་བྱིན་རླབས་ཡོད་པ་ཅིག་རེད་ཤག། ཨེ་རེད། ངས་ད་གིན་ཞུས་པ་ནང་བཞིན་དེའི་སྒོ་ནས་མ་ཎི་སྒྲུབ་འབུམ་བསགས་བྱས་འོ་དེ་འདྲ་བྱས་པ་ཡིན། འོ་འདུག་སེ་རེད། ད་དེ་གི་ཨེ་ནི་དེ་འགྲིག་པ་བྱས། སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་དེ་འགྲིག་པ་བྱས། ད་དེ་ནས་ད་ཡང་དེ་ཡིན་ད་ག་ས། ད་ཡང་དེ་ད་ཤོག་ལ་ག་ལེ་དོ་རེ་འདི་གི་རྟགས་ཅིག་དེ་གི་ཅིག་རྟགས་སྐྱེ་བའི་སྐད་ཆ་དེ་གོ། ཁ། མ་ད་ངས་དེ་གི་རྟགས་ཤིག་རྒྱབ་ཤོད། མ་ད་ངས་མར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 ་བྱས། ངས་ཤུགས་ཁོ་ར་རྟགས་ཤིག་རྒྱབ་ཤོད་ཁོ་སྙིང་མི་འདོད་ད། ད་ཡུ་ཤོ། ཚང་ཚང་མ་རེད། ཨེ་ནི། ད་དེ་རིང་ཡང་ད་མཚམས་འདི་ངས་བྱས། ཡང་དུས་སང་འདི་ཞུ་གི་ཡ་ཡིན་ད། ཁྱེད་རང་ཚོས་ད་བུདྡྷ་པཱ་ལི་དེ་འཕྲོ་དེ་ཉན་དགོས་ཡོད་བསམ་པ་བྱས། ཨེ་ནི་སྤོ་བོ་རྨོ་ཚོས་ད་བུདྡྷ་པཱ་ལི་དེ་གསུང་ཆོས་ཀྱི་འཕྲོ་དེ་ཉན་དགོས་ཡོད་བསམ་པ་བྱས། ད་ཤི་ན་འགྲིག་མ་སོང་བསམ་པ་བྱས་སྡོད་ཨ། ཤེས་སོང་ཨ། ད་ག་ནང་བཞིན་ངའི་ངོས་ནས་ཆ་བཞག་ནས་ཨེ་ནི་བུདྡྷ་པཱ་ལི་དེ་ད་བཤད་ལུང་གི་ཨེ་ནི་འཕྲོ་ད་སྐྱེལ་རྒྱུ་བསྡད་ཡོད་བསམ་པ་བྱས་བྱས་པས། ལོ་80 84 85 86 ལོ་90 གོ་གྲངས་སླེབས་སོང་ནས་ད་བཤད་ལུང་འཕྲོ་བསྡད་ཡོད་བསམ་པ་བྱས་སེམས་ཤུགས་སྐྱེད་བསྡད་ཀྱི་ཡིན་ད། ཁྱེད་རང་ཚོའི་སེམས་ཤུགས་སྐྱེད་འདོད་ཨ། འདི་ག་རེད། གཞན་དག་རེད། ད་དེ་རིང་མཇུག་ཏུ་དགེ་བ་འདི་རྗེས་གནང་བྱེད་ཡག་ད་དེ་དང་འབྲེལ་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་ཨེ་ནི་དགེ་བསྙེན་གྱི་སྡོམ་པ་སྒྲུབ་ཡག་དེ་གི་ད་བཀའ་ཆོས་དངོས་གཞི་ཚར་བྱས། ད་སང་ཉིན་ང་ཚོ་ད་སྔན་ལ་ཡ་ང་ཚོ་གཅིག་ཐུག་ནས་གཅིག་ཁྱེད་རང་ཚོ་དྲི་བ་དྲིས་ལན་བྱེད་ཡག་ཅིག་ཆུ་ཚོད་1་དྲི་བ་དྲིས་ལན་བྱེད་ཀྱི་ཡིན་ད། དེའི་དྲི་བ་དྲིས་ལན་དེ་ཚར་སོང་ན་ཨེ་ནི་ང་ཚོ་ཚོགས་ཁག་ཚོགས་ཁག་བྱས་ནས་པར་རྒྱག་ཡ་དེ་འདུག་ཟིན་ད། ཨེ་ནི་གཅིག་བྱས་ན་ད་དེ་བློ་སྦྱོང་གླང་ཐང་ཚིག་བརྒྱད་ཅིག་ད་གཅིག་བྱས་ན་ཕལ་ཆེར་ད་དཔེ་ཆ་ཅིག་གྲ་སྒྲིག་བྱས་ཡོང་ཡོད། དེ་བྱུང་ན་སང་ཉིན་ཨེ་ནི་ད་ཁྱེད་རང་ཚོས་ཨེ་ནི་རྡ་རམ་ས་ལ་ཉི་མ་གཉིས་གསུམ་ཞིག་བཀའ་ཆོས་ཞུས་པ་ཡིན། ཨེ་ནི་དེ་བུདྡྷ་པཱ་ལི་ད་ནི་གོ་ཡག་སྐད་མི་འདུག་ཟེར་མཁན་སོགས་ཞིག་ད་ཉེན་ཁ་ཡོད་རེད་བ། ད་བྱས་ཙང་ངས་གླང་ཐང་ཚིག་བརྒྱད་དེ་ཡང་གཅིག་ལག་པ་འཁྱེར་ཡག་བྱུང་ན་ཉིན་རེ་ཉིན་རེ་གཅིག་དང་སེམས་པ་བཟང་པོ་བྱེད་དགོས་ཡག་མདོར་ན་བས་རང་གི་དགྲ་བོ་ལ་ཡིན་ནའི་བས་མཐའ་གཅིག་ཏུ་ཕན་པ་ཕན་སེམས་སྐྱེ་དགོས་ཡག་ཟེར་མཁན་དེ་གླང་ཐང་ཚིག་བརྒྱད་ཀྱི་ཡང་ཕན་པོ་ཡོད་རེད། ད་དེ་སང་ཉིན་པར་དེ་གཅིག་ཚར་བ་ཡིན་ན་ཁ། ཚར་གི་རེད་བ། སང་ཉིན་གླང་ཐང་ཚིག་བརྒྱད་དེ་ཞིག་སྤྲད་ཀྱི་ཡིན་ཞེས་སོང་འདུག་ཟེར། ཡ་ད་ཁྱེད་རང་ཚོ་བརྟན་བཞུགས་དེ་དངོས་རེད།